ཨོ་ད་དེ་རིང་སྤྱི་ལོ་2025གི་སྤྱི་ཟླ་8པའི་ཚེས་པ་20། དེ་ནི་བཞི་གི་སྔ་དྲོ་ལ་ད་ངས་བརྙན་དེ་བཟོ་གི་ཡོད། ད་དེ་རིང་དྲ་ལམ་ལ་སྐད་ཆ་འདི་བཤད་དགོས་ཡ་གི་རྒྱུ་མཚན་དེ་ད་ཉེ་བའི་གི་ལོ་དང་ཟླ་བའི་ནང་ལོགས་ལ་དེ་ནི་ཨ་རི་དང་ཁེ་ན་ཌ་དང་ཡོ་རོབ་ལ་སོགས་པ་ནས་ད་ང་ཚོ་བཙན་བྱོལ་བོད་མི་ཁག་ཅིག་བོད་ནང་ལ་སོང་བའི་གི་ད་བརྙན། ཡུ་ཊུབ་ལ་སོགས་པའི་སྤྱི་ཚོགས་དྲ་ལམ་ཁག་ལ་ད་ཅིག་ཁྱབ་སྤེལ་བཟོ་ཡ་དང་། ད་དེ་སོགས་ཀྱི་སྐད་ཆ་རིགས་གཅིག་དེ་ནི་བོད་ལ་འགན་སེམས་དང་ངོ་ཚ་མ་རྩ་ནས་མེད་པ་དེ་འདྲ་མཐོང་བའི་རྒྱུ་མཚན་གྱིས། ད་དེ་རིང་དེའི་རིགས་དེ་ལ་སྤྱི་ཡོངས་ཀྱི་ཐོག་ནས་ད་མིང་མང་པོ་བའི་ཐོག་ནས་དེ་འདྲ་བྱེད་དེ་ཉིད་ཚང་མ་ལ་ཅིག་གོ་ཡ་དང་ཕོག་ཡ་གི་ཆེད་དུ། དེ་ནི་མ་འོངས་པ་ཅིག་དེ་འདྲའི་བཟོ་མཁན་དང་དེ་འདྲའི་བོད་ལ་འགྲོ་མཁན་ཚོ་ལ་ཅིག་གོ་བརྡ་ཅིག་འཕྲོད་ཡ་ཆེད་དུ། དེ་ནི་དེ་ཚོ་སྤྱི་ཡོངས་ལ་ཅིག་དཀར་ནག་དང་དགྲ་གཉེན་ནོར་མི་རུང་བ་དང་། དེ་ནི་ངོ་ཚ་དང་ལ་རྒྱ་འབོར་མི་རུང་བའི་དྲན་སྐུལ་ཅིག་གི་བཟོ་ཡ་གི་འདོད་པ་བྱུང་སོང་། ད་དཔེ་ཆ་བཞག་པ་ཡིན་ན་ཡོ་རོབ་ནས་བོད་ནང་ལོགས་ལ་གཉེན་འཕྲད་ལ་སོང་བའི་གི་བོད་པ་གཅིག་གིས་ཉེ་བའི་ཆ་ལ། ཁོ་རང་གི་ཕ་ཡུལ་ལ་འབྱོར་བའི་སྐབས་ལ་དེ་ནི་གཞུང་ལམ་གྱི་ཟུར་གཅིག་བསྟན་བྱས་ནས། ད་བོད་ལ་གནམ་ས་བླ་འོག་འགྱུར་བ་ལྟ་བུ་གི་ཡར་རྒྱས་སོང་འདུག་ལབ་བྱས་ནས་ཧ་ལས་ལས་ཀྱི་བཤད་ཀྱི་འདུག་ཁོ་རང་གིས། ད་བརྙན་དེ་ལྟ་བའི་སྐབས་ལ་ང་འདྲ་བོ་ཡིན་ན་ཨ་ཁ་བསམ་པ་གི་ཚོར་བ་བྱུང་སོང་། དེ་ནི་བརྙན་དེ་ངའི་གྲོགས་པོ་གཅིག་གིས་ང་ལ་གཏོང་ཡོང་ནས་མི་དེ་གི་ཕ་ཡུལ་ག་ནས་ཡིན་པ་དང་། ད་ཅིག་མི་དེ་སྔོན་མ་ག་བ་ལ་བསྡད་ཀྱི་ཡོད་པ་དེ་འདྲའི་སྐད་ཆ་བཤད་ནས་ཅིག་ངའི་གྲོགས་པོ་དེ་གིས་ཧ་ལས་ལས་བཟོ་གི་འདུག་ད་ཁོ་རང་གི་ལུང་པ་དེ་དེ་ནས་ཡིན་ན་དེ་ནས་ལུང་པ་དེ་ནས་ད་སྔ་ཕྱི་གཉིས་ཀ་ལ་ཅིག་རྒྱལ་གཅེས་དཔའ་བོ་དཔའ་མོ་མང་པོ་མཐོང་ཡོད་པ་དང་། རྒྱ་ནག་གིས་ཀྱང་དེ་ནས་ཁོ་རང་གི་ཕ་ཡུལ་ལ་དྲག་གནོན་ཆེན་པོ་བྱས་པའི་གི་ལོ་རྒྱུས་དེ་གསོན་པོ་ལ་བསྡད་ཡོད་རེད། དེ་འདྲ་ཡིན་དུས་ཁོ་རང་གི་བརྙན་དེ་ད་ཕྱིས་སུ་དྲ་ལམ་ལ་སླེབས་ནས་ལྟ་བའི་སྐབས་ལ་ད་ཁོ་རང་གི་ད་གྲོགས་པོ་ཕ་ཡུལ་གཅིག་པ་དེ་ནི་དགའ་ཉེ་སྤུན་མཆེད་དེ་ཚོ་ཡིན་ན་ལས་ཏན་ཏན་ཨ་ཁ་བསམ་པའི་གི་བློ་ཕམ་བྱུང་ཡོད་རེད་བསམ་གྱི་འདུག་སྤྱིར་བཏང་ད་དེ་བྱུང་ཡོད་རེད་བསམ་དགོས་ཡ་གི་རྒྱུ་མཚན་དེ་ཅིག་བོད་ལ་གནམ་ས་བླ་འོག་འགྱུར་བ་ལྟ་བུ་སོང་འདུག་ཟེར་གི་སྐད་ཆ་དེ་ཐུང་ཐུང་ཅིག་རེད་དེ། སྐད་ཆ་དེ་རྒྱ་ནག་གིས་ལོ་བཅུ་ཕྲག་མང་པོ་ལ་ད་ཕྱིའི་རྒྱལ་ཁབ་ཁག་ལ་བོད་དོན་རྒྱབ་སྐྱོར་བཀག་འགོག་བཟོ་ཡ་གི་ད་རྡུལ་ཕྲན་མཚོན་ཆ་ནང་བཞིན་བེད་སྤྱོད་གཏོང་བསྡད་ཡ་གི་སྐད་ཆ་ཅིག་རེད། བོད་ལ་བཅིངས་འགྲོལ་གཏོང་ཡོད་པ། ཡར་རྒྱས་གཏོང་ཡོད་པ། འགྱུར་བ་སོང་ཡོད་པ། ད་དེ་འདྲ་གི་སྐད་ཆ་ཅིག་བཤད་བྱས་ནས་ད་གང་ལྟར་རྒྱལ་སྤྱིའི་གི་ཐོག་ལ་བོད་ཀྱི་བདེན་པའི་འབོད་སྒྲ་དེ་ལ་འགོག་ཐབས་བྱས་བསྡད་ཡ་གི་ད་ལས་རིམ་གྱི་ནང་ལོགས་ནས་ཚིག་དེ་རྒྱ་ནག་གིས་ད་ལོ་བཅུ་ཕྲག་མང་པོ་ལ་རྒྱུན་མཐུད་ནས་བེད་སྤྱོད་གཏོང་བའི་གི་ཚིག་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནས་བོད་ནང་ལ་འགྲོ་མཁན་གཞན་དག་ཅིག་གིས་ད་ཕ་ཡུལ་བོད་རྒྱལ་རོང་གི་མཛེས་ལྗོངས་འགྲེལ་བཤད་བྱེད་པའི་གི་སྐབས་ལ། དེ་ནས་ཁོ་རང་གི་བརྙན་ལམ་ལ་ཡིག་ཐོག་ནས་ག་རེ་བྲིས་འདུག་ལབ་ན། རྒྱལ་ཡོངས་ཀྱི་ས་གཤིས་དུ་ལབ་ཀྱི་ད། By National Geographic། ད་དེ་ལབ་དུས་ཀྱི་རྒྱལ་ཡོངས་ཀྱི་ས་གཤིས་ཀྱི་དབང་དུ་བྱས་པ་ཡིན་ན་དེ་ནི་རྒྱལ་རོང་གི་ས་ཆ་བྱེ་བྲག་པ་དེ་རྒྱ་ནག་ནང་གི་གྲོང་གསེབ་མཛེས་ཤོས་དེ་རེད་བྲིས་བཞག་ཁོ་རང་གིས། ད་དེ་རྒྱལ་ཡོངས་ཀྱི་ས་གཤིས་ཟེར་ཡ་དེ་ཚོ་ལ་གཞི་བཅོལ་དགོས་ཡ་དང་དེ་ཚོ་ང་ཚོ་སོ་སོ་གིས་བེད་སྤྱོད་གཏོང་དགོས་ཡ་གི་རྒྱུ་མཚན་རྩ་བ་ཉིད་ནས་ཡོད་མ་རེད། བོད་ཀྱི་ས་ཆ་ནི་བོད་ཀྱི་རེད། རྒྱལ་རོང་ནི་བོད་ནང་ལ་ཡོད་རེད་མ་གཏོགས་རྒྱ་ནག་ལ་ཡོད་མ་རེད། ད་རྒྱལ་རོང་དེ་བོད་ཀྱི་ཡིན་པ་དང་རྒྱལ་རོང་དེ་རྒྱ་ནག་ལ་མེད་པ་དེ་བརྙན་བཟོ་མཁན་མོ་རང་གིས་ཧ་གོ་ནས་དེ་འདྲ་བྲིས་པ་ཡིན་ན། ད་དངོས་གནས་ཀྱི་ཧ་གོ་བཞིན་དུ་དེ་འདྲ་ཅིག་བྲིས་ཀྱི་ཡོད་ན་དེ་ནི་རྒྱ་ནག་གི་ངོ་སྲུང་ཡག་གི་ཆེད་དུ། ད་བོད་ཀྱི་ལོ་རྒྱུས་ཀྱི་བདེན་དོན་ནག་སུབ་གཏོང་བ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་དངོས་གནས་ཀྱི་ད་དེ་འདྲའི་བོད་པ་རང་དབང་ལུང་པ་ལ་ཡོད་མཁན་ཅིག་གིས་བོད་ནང་གི་བོད་ཀྱི་ས་ཆ་ལ་འཁྱོག་བཤད་དེ་འདྲ་བྱས་པ་དེ་དངོས་གནས་ཀྱི་ཞབས་འདྲེན་དང་ད་ནག་ཉེས་ཧ་ཅང་གི་ཚབས་ཆེན་པོ་ཅིག་ཡིན་པའི་རྒྱུ་མཚན་གྱིས་བརྙན་དེ་གི་འོག་ལ་ངས་ཁ་ཐུག་ང་རང་གི་མིང་ཐོག་ནས་ཁྱོད་རང་གི་ལོ་རྒྱུས་ནག་སུབ་མ་གཏོང་ལབ་ཀྱི་ནས་ངས་མཆན་བཀོད་ཡོད། ད་གལ་སྲིད་མོ་རང་གིས་མོ་རང་འགྲོ་ས་གི་ས་ཆ་བྱེ་བྲག་པ་དེ་བོད་ཀྱི་ཡིན་པ་ཧ་མ་གོ་ནས་མོ་གིས་དེ་འདྲ་བཤད་ཀྱི་ཡོད་པ་ཡིན་ན། དེ་ནི་དེ་འདྲ་གི་སྐད་ཆ་མ་བཤད་གོང་ལ་ཅིག་ས་ཆ་དེ་ག་བ་ལ་འཁེལ་གྱི་ཡོད་མེད། དེ་ནི་ས་ཆ་དེ་ཚོའི་སྐོར་ལ་ཅིག་ལོ་རྒྱུས་ལ་སློབ་སྦྱོང་བྱེད་དགོས་པ་དེ་ཧ་ལས་པའི་གལ་ཆེན་པོ་རེད་དྲན་འདུག་ད་སྤྱི་ཡོངས་ནས་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་དེའི་ནང་ལོགས་ནས་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལོགས་ནས་འདི་འདྲ་གི་རང་དབང་ཆེན་པོ་འདི་འདྲ་ཅིག་ཡོད་བཞིན་དུ་སོ་སོའི་ལོ་རྒྱུས་དང་འཐབ་རྩོད་ལ་དོ་སྣང་མ་བྱས་པའི་རྒྱུ་མཚན་གྱིས་ད་ད་ལྟ་བརྙན་གྱི་ནང་ལོགས་ལ་སྐད་ཆ་འདི་འདྲ་གི་ཚབས་ཆེན་པོ་དེ་འདྲ་ཐོན་ཡོང་གི་ཡོད་རེད། ད་དེ་མཚམས་འདི་ནས་ངས་གསལ་པོ་བྱས་ནས་གསལ་པོ་བཟོ་ཡ་ཅིག་ལ། སྤྱི་ཡོངས་ནས་བཙན་བྱོལ་ནང་ལོགས་ནས་བོད་ནང་ལ་བོད་པ་སྒེར་གྱི་ངོས་ནས་ཚུལ་མཐུན་ལུགས་མཐུན་གྱི་གཉེན་འཕྲད་ལ་འགྲོ་ཐུབ་མཁན་ཚོ་ལ་རྗེས་སུ་ཡི་རང་ཞུ་ཡ་མ་གཏོགས་ཅིག་དེ་ཚོ་ལ་མ་འགྲིག་པ་གང་ཡང་ལབ་ཡ་མེད། བཙན་བྱོལ་ནང་ནས་བོད་ནང་ལ་གཉེན་འཕྲད་འགྲོ་མཁན་ཚོ་གིས་སོ་སོའི་ཕ་ཡུལ་གྱི་ད་ཅིག་ཡུལ་ལྗོངས་དང་ནང་མི་སྤུན་མཆེད་ཐུག་འཕྲད་བྱེད་པའི་གི་བརྙན་སྤེལ་བ་དེ་ལ་ ངས་དེ་ཙམ་གྱིས་ད་ཅིག་མ་འབྲེལ་བ་གས་ཞུ་ཡ་མེད། ད་དེ་སོགས་ལ་ཅིག་སོ་སོའི་དྲན་རྟེན་དང་། དེ་ནས་ཟ་དང་ཟུར་ནས་ལོ་རྒྱུས་ཀྱི་ཟིན་ཐོ་གི་རིན་ཐང་དེ་འདྲ་ཡང་བརྙན་ཡག་པོ་ལེན་ཤེས་པ་ཡིན་ན་ཟིན་ཐོ་གི་རིན་ཐང་དེ་འདྲ་ཡང་ཡོད་སྲིད་པ་རེད། ད་ཏན་ཏན་ད་ལྟ་བར་དུ་བོད་ནང་ནས་བརྙན་མཐོང་བ་རེ་ཟུང་གི་ནང་ལོགས་ལ་ཏན་ཏན་དེ་ཚོ་གི་བརྙན་གྱི་ནང་ལོགས་ལ་ཅིག་ཕ་ཡུལ་གྱི་སྤང་ལ་ལོ་མང་པོ་ཅིག་གི་རྗེས་ལ་ཕར་ལོག་པའི་གི་ཕ་ཡུལ་ཡུན་རིང་མ་མཐོང་བའི་དྲན་གདུང་དང་། དེ་ནས་བོད་ལ་ལོག་མི་ཐུབ་པ་ཚོ་གི་ཆེད་དུ་ཅིག་རེ་སྨོན་གནང་ཡ་ལ་སོགས་པ་ཅིག་རང་ངོ་རང་འཕྲོད་དང་། དེ་ནས་ཕ་ཡུལ་དྲན་སྐུལ་གྱི་རིན་ཐང་དང་ལོ་རྒྱུས་རིག་གནས་ཀྱི་ཟིན་ཐོ་རིན་ཐང་ཆེན་པོ་དེ་འདྲ་ཡང་བརྙན་ཁ་ཤས་ཀྱི་ནང་ལོགས་ལ་མཐོང་ཡ་འདུག་ད་དེ་འདྲའི་མཐོང་བའི་གི་སྐབས་ལ་ཅིག་དེ་ཚོ་ལྟ་ཡོང་དུས་ཅིག་ཡང་རང་གཞན་གྱི་སེམས་ལ་ཅིག་དགའ་སྤོབས་དང་། དེ་ནས་དྲན་གདུང་གི་ཚོར་བ་ཁྱད་པར་བ་ཅིག་སྦྱིན་ཡག་གི་དེ་འདྲ་གི་གནས་ཚུལ་ཡོང་གི་འདུག་ཡིན་ན་ལས་དེ་ཚོ་ཁེ་ཡང་ཁ་ནས་ཡར་རྒྱས་ཟེར་ཡ་དེ་ད་ཟ་དང་ཟུར་ནས་མཐོང་ཡོང་དུས་ཙམ་པ་ལ་ནི་ཅིག་སྔོན་ལ་ཅིག་དགའ་བ་དང་སྤོབས་པ་དང་ཕ་ཡུལ་དྲན་གདུང་གི་ད་ནི་ཚོར་བ་འདྲ་བོ་དེ་ད་ཅིག་སྐྱོ་གདུང་དང་བློ་ཕམ་གྱི་གནས་འགྲོ་ཡ་དང་། དེ་ནི་ཨ་ཁ་བསམ་པ་གི་གནས་ཚུལ་བྱུང་སོང་། དེ་བྱེད་དུས་ད་དེ་སྤྱི་ཡོངས་ཀྱི་ད་ཅིག་དཔེ་མཚོན་ཙམ་གྱི་ཚུལ་དུ་ཞུ་གི་ཡོད་མ་གཏོགས། ད་ངས་བལྟས་པའི་གི་བརྙན་ཚང་མ་ལ་འདི་ནང་འགྲེལ་བཤད་རྒྱབ་ཐུབ་ཡ་གི་གནད་དོན་མི་འདུག་ད་གོང་ལ་ངས་དཔེ་མཚོན་ཞུས་པ་ནང་བཞིན་བོད་ནང་ལ་བརྙན་འཕྲིན་འགྲོ་མཁན་རིགས་གཅིག་གིས་དེ་ནི་བོད་ནང་གི་གྲོང་ཁྱེར་ནང་གི་ཁྲ་ཁྲ་ཟིང་ཟིང་དང་། དེ་ནི་གཞུང་ལམ་ངོ་དྲག་པ་འདྲ་དེ་འདྲ་མཐོང་ཡོང་དུས་ཧ་ལས་མདོག་གི་ཅིག་འགྱུར་བ་དང་ཡར་རྒྱས་སོང་འདུག་ཟེར་ཡ་དེ་ཚོ་ད་ཀུན་སློང་སྡུག་ཅག་མིན་པའི་དབང་དུ་གཏོང་བ་ཡིན་ན་ལས། བོད་ནང་ལ་སྤྱི་ཡོངས་ཀྱི་དངོས་གནས་ཚུལ་ལ་བསམ་བློ་མ་གཏོང་བ་དང་། འཛམ་གླིང་ཁྱོན་ཡོངས་ཀྱི་འགྱུར་བ་ལ་ཅིག་ད་དཔྱད་པ་བྱེད་པའི་གི་བློ་མིག་མེད་པའི་གི་ད་རྒྱུ་མཚན་གྱིས་ད་བརྙན་ནང་ལོགས་ལ་སྐད་ཆ་དེ་འདྲ་ཅིག་ཐོན་ཡོང་གི་ཡོད་རེད། ཡང་མིན་ན་ད་རྒྱ་ནག་ལ་ངོ་སྲུང་ཡག་གི་ཆེད་དུ་ཆེད་མངགས་ཟ་དང་ཟུར་ནས་དེ་ནི་དཀར་ནག་གོ་ལྡོག་གི་སྐད་ཆ་དེ་འདྲ་ཆེད་མངགས་བཤད་ཀྱི་ཡང་ཡོད་མི་སྲིད་པ་གང་མ་རེད། གང་ལྟར་ཀྱང་དེ་ཚོ་རང་གི་མི་གཞི་དང་། དེ་ནི་རང་ཉིད་བོད་པ་ཅིག་ཡིན་པའི་གི་འགན་འཁྲི་དང་། དེ་ནི་རང་གི་ལ་རྒྱ་དང་རིན་ཐང་ལ་རྡོག་རྫིས་གཏོང་བ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་གི་རྡོག་རྫིས་གཏོང་བ་དེ་སོ་སོ་ཙམ་མ་ཡིན་པ་སོ་སོའི་ཡབ་མེས་གོང་མ་དང་བུ་རབས་ཚ་རྒྱུད་ལ་ཡིན་པ་ཡིན་ན་ལས་ནག་ཐིག་ཅིག་ཕབ་བཞག་གི་ཡོད་རེད། དེ་ཚོ་ལོ་རྒྱུས་ནང་བསྡད་བཞག་གི་ཡོད་རེད། དེ་ནི་ཡར་རྒྱས་ཀྱི་འགྱུར་བ་དེ་ཚོ་ལས་ལྡབ་བརྒྱ་ཕྲག་གི་ཆེ་ཡ་ད་བོད་ནང་ལོགས་ལ་རྒྱ་ནག་གི་གོད་ཆག་དང་གཏོར་བཤིག་དམར་གསོད་དྲག་གནོན་བྱེད་པའི་གི་བདེན་དོན་དེ་ཚོ་ད་ཁོང་ཚོ་གི་བརྙན་ནང་ལ་སྤེལ་ཐུབ་ཡ་ཡོད་མ་རེད། སྤེལ་གྱི་ཡོད་མ་རེད། ད་བོད་ནང་ལ་ཅིག་དགའ་བོ་སྐྱིད་པོ་ཡོད་པ། ཡར་རྒྱས་སོང་ཡོད་པ། ཡག་ཕྱོགས་ནས་འགྱུར་བ་ཕྱིན་ཡོད་པ་དེ་འདྲ་སྤེལ་ཡོང་དུས། དེ་ནི་བོད་ནང་ལོགས་ལ་ཅིག་ཡར་རྒྱས་ཀྱི་འགྱུར་བ་ལས་ལྡབ་བརྒྱ་ཕྲག་གི་ཆེ་ཡ་གི་བོད་ནང་གི་གོད་ཆག་དང་གཏོར་བཤིག་གི་བདེན་པ་དེ་ཚོ་ནག་སུབ་གཏོང་བ་ཆགས་འགྲོ་གི་ཡོད་རེད། རང་བཞིན་གྱི། དེ་བསམ་བློ་ལ་གཏོང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད། བརྙན་བཟོ་བའི་སྐབས་ལ། བརྙན་སྤེལ་བའི་སྐབས་ལ། ད་འོ་ན་ཁྱོད་རང་གིས་བོད་ནང་ལོགས་ལ་ཅིག་ཡར་རྒྱས་དང་འགྱུར་བ་སོང་འདུག་ལབ་ཅིག་ནས་ཧ་ལས་ལས་ཀྱིས་བཤད་ཀྱི་ཡོད་ན། བོད་ནང་ལ་གཏོར་བཤིག་དང་དམར་གསོད་གཏོང་བ་གི་གནས་ཚུལ་དེ་ཚོ་མི་ཤེས་པའི་རྒྱུ་མཚན་ག་རེ་རེད། བོད་ནང་ལོགས་ལ་སྔོན་མ་ང་ཚོ་བོད་ནས་ཡོང་བའི་སྐབས་ཀྱི་ལོ་10་20་གོང་ལ་བོད་པ་གི་བུ་ཕྲུག་དེ་ཚོ་གིས་སོ་སོའི་ནང་མི་ལ་བོད་སྐད་ཀྱི་ཐོག་ནས་གོ་བརྡ་འཕྲོད་ཡ་ལ་དཀའ་ངལ་ཡོད་མ་རེད། ད་དེང་སང་བོད་ནང་གི་བུ་ཕྲུག་ཚོ་གིས་སོ་སོའི་ནང་མི་སྤུན་མཆེད་བར་ལ་བོད་སྐད་ཀྱི་ཐོག་ནས་གོ་བརྡ་མི་འཕྲོད་པར་རྒྱ་སྐད་རྒྱག་དགོས་ཡ་གི་ཚད་གཞི་བར་དུ་སླེབས་པའི་གི་འགྱུར་བ་དེ་ཚོ་བརྙན་ནང་ལོགས་ལ་མི་ཤེས་པའི་རྒྱུ་མཚན་ག་རེ་རེད། ད་དངོས་གནས་ཀྱི་བོད་ནང་གི་འགྱུར་བ་དང་གནས་སྟངས་བཤད་ཀྱི་ཡིན་ན། ད་འགྱུར་བ་དང་གནས་སྟངས་དེ་ཚོ་ཚབས་ཆེ་གི་གྲས་ཀྱི་ཆགས་བསྡད་དུས་དེ་ཚོ་ག་རེ་བྱས་ནས་བཤད་ཀྱི་ཡོད་མ་རེད། གལ་ཏེ་བོད་ནང་གི་སྤྱི་ཚོགས་ཀྱི་འགྱུར་བ་དང་སྲིད་དོན་དང་འབྲེལ་བའི་གི་སྐད་ཆ་ཅིག་བཤད་ཡ་ཡིན་ན། དེ་ནི་ཡག་སྡུག་གཉིས་ཀ་དང་བཟང་ངན་གཉིས་ཀ་ནས་བཤད་དགོས་ཡ་ཆགས་ཀྱི་ཡོད་རེད། དེ་མིན་ན་སྲིད་དོན་དང་འབྲེལ་བའི་གི་རིགས་དེ་ལ་དང་པོ་ནས་ལག་པ་མ་འཆང་བ་བྱས་ནས་སོ་སོ་བརྙན་འཕྲིན་དེ་སྒེར་གྱི་བརྙན་འཕྲིན་གྱི་ངོ་བོ་ལ་བཞག་པ་ཡིན་ན་ཡག་ཤོས་ཡོད་རེད། བོད་ནང་ལོགས་ལ་བརྙན་འཕྲིན་ལ་འགྲོ་ནས་ཕ་མ་སྤུན་མཆེད་ཐུག་པ་ལ་འགྲོ་བའི་གི་སྐབས་ལ་བོད་ཀྱི་རྩ་དོན་འཐབ་རྩོད་དང་འབྲེལ་བའི་གི་ལས་ཀ་ཅིག་བྱེད་ས་མེད་པ་དེ་ངས་ཡང་ཤེས་ཀྱི་ཡོད། ཡིན་ན་ལས་ཚུལ་མཐུན་ལུགས་མཐུན་གྱི་ཐོག་ནས་ཆོག་མཆན་ཞུས་ནས་ཆོག་མཆན་རག་ནས་འགྲོ་གི་ཡོད་དུས། དེ་འདྲ་གི་བླ་འདར་རྒྱུད་པ་འཁུམས་བྱས་ནས་བོད་ཀྱི་ལོ་རྒྱུས་ནག་སུབ་དང་དཀར་ནག་གོ་ལྡོག་གི་སྐད་ཆ་བཤད་ཀྱིན་ནས་རྒྱ་ལ་ངོ་སྲུང་སྤྲེལ་ལད་བྱེད་དགོས་ཡ་ཡོད་མ་རེད། དེ་བྱེད་དང་མི་བྱེད་དེ་སོ་སོ་གི་རྣམ་དཔྱོད་དང་སྙིང་ཁམས་ཆེ་ཆུང་ལ་རག་ལས་བསྡད་པ་ཅིག་རེད་མ་གཏོགས། ཅིག་སོ་སོ་ཚུལ་མཐུན་ལུགས་མཐུན་གྱི་མཐོང་མཆན་ཞུ་མཐོང་མཆན་རག་བྱས་ནས་བོད་ལ་འགྲོ་གི་ཡོད་དུས། ཡིན་གཅིག་མིན་གཉིས་བླ་འདར་རྒྱུད་པ་འཁུམས་བྱས་ནས་རྒྱ་ལ་སྤྲེལ་ལད་བྱེད་དགོས་ཀྱི་རྒྱུ་མཚན་ཡོད་མ་རེད། དེ་འདྲའི་རྒྱ་ལ་ཞེད་བྱས་ནས་བླ་འདར་རྒྱུད་པ་འཁུམས་འགྲོ་གི་ཡོད་ན་བརྙན་ལེན་དགོས་ཀྱི་རྒྱུ་མཚན་ཡོད་མ་རེད། བརྙན་མ་བཟོས་ན་ཡག་ཤོས་རེད། སྤྱི་སྒེར་ག་རེ་ལ་བསམ་བློ་གཏོང་བ་ཡིན་ནའི་རེད། སྤྱི་གི་རྩ་དོན་ལ་གནོད་སྐྱེལ་གི་མ་རེད། སྒེར་གྱི་ལ་རྒྱ་ཤོར་གི་མ་རེད། སྒེར་གྱི་ལོ་རྒྱུས་དེ་ནག་པོ་སོ་སོས་སོ་སོ་བཟོ་དགོས་ཡ་གནད་དོན་ཡོད་མ་རེད། མདོར་བསྡུས་ན་བརྙན་འཕྲིན་གྱི་ཞོར་དུ་ བོད་ཀྱི་རྩ་དོན་སྒྲུབ་མ་ཐུབ་པ་ཡིན་ན་ལས་བོད་ཀྱི་བདེན་དོན་དེ་ནག་སུབ་བཏང་ནས་བོད་ཀྱི་རྩ་དོན་ལ་གནོད་མ་སྐྱེལ་རོགས་གྱིས་ཟེར་ཡ་དེ་ངས་བོད་ནང་ལ་འགྲོ་ནས་བརྙན་བཟོ་མཁན་བཟོས་ཚར་བ། མ་འོངས་པ་བོད་ནང་འགྲོ་མཁན་དང་བརྙན་བཟོ་མཁན་ཚོ་ལ་ངས་དེ་རིང་བརྙན་གྱི་ལམ་ནས་ང་རང་ཚོ་བོད་པ་གཅིག་པ་ཡིན་པའི་རྒྱུ་མཚན་གྱིས་ང་ཚོའི་འགན་འཁྲི་དང་ང་ཚོའི་རིན་ཐང་གི་ཐོག་ལ་དྲན་སྐུལ་ཞུ་བ་ཙམ་ཡིན་མ་གཏོགས། ངས་འདི་གཅིག་ང་གི་ཁྱེད་རང་ཚོ་གིས་མ་ཤེས་པ་ཅིག་ངས་ཧ་གོ་གི་ཡོད་པ་དང་། དེ་ནས་ང་གི་འདི་གཅིག་བཀའ་སློབ་ཀྱི་བཟོ་འདྲ་བོ་ལམ་སྟོན་གྱི་བཟོ་འདྲ་བོ་རྩ་བ་ཉིད་ནས་མིན། ངས་འདི་དེ་རིང་ང་ཚོ་ནང་ཁུལ་ལ་དྲན་སྐུལ་ཅིག་གཏོང་ཡག་གི་ཆེད་དུ་ང་ཚོ་གི་འགན་འཁྲི་ག་རེ་རེད། ང་ཚོ་སུ་རེད། ང་ཚོ་གི་དངོས་ཡོད་གནས་ཚུལ་བོད་ནང་གི་ཁྱོན་ཡོངས་ཀྱི་གནས་སྟངས་ག་འདྲ་ཆགས་ཡོད་རེད། འཛམ་བུ་གླིང་སྤྱི་ཡོངས་ཀྱི་འགྱུར་བ་དང་ཡར་རྒྱས་ཀྱི་གནས་བབ་འདྲ་བོ་དེ་ག་འདྲ་རེད། ངོ་བོ་དང་རིན་ཐང་དེ་ག་རེ་རེད། ད་དེ་སོགས་ཀྱི་ཐོག་ལ་ངས་དེ་རིང་དྲན་སྐུལ་ཙམ་ཞུ་གི་ཡོད། རྒྱ་ནག་གིས་བོད་ནང་ལ་གཞུང་ལམ་དང་གྲོང་ཁྱེར་ཡར་རྒྱས་གཏོང་བ་ལ་ཧང་སང་དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད། ཁྱེད་རང་ཚོ་དང་ང་ཚོ་ལོ་20་30་གི་སྔོན་ལ་བོད་ནས་ཡོང་བའི་གི་སྐབས་ཀྱི་ལམ་ཁ་དང་གྲོང་ཁྱེར་ག་འདྲ་ཅིག་ཡོད་པ་དེ་ལ་འགྲན་བསྡུར་བྱེད་བྱས་ནས་ད་ལྟ་ཡར་རྒྱས་སོང་འདུག་ཟེར་ནས་ཧ་ལས་ལས་བཤད་པ་ཡིན་ན། ད་དེ་སྤྱི་ཡོངས་ཀྱི་འཛམ་གླིང་དང་དུས་རབས་ཀྱི་འགྱུར་བ་ལ་དེ་ནི་མིག་གདངས་ནས་ལྟ་བའི་གི་རྣམ་དཔྱོད་མེད་ལབ་ན་ར་དེ་འདྲའི་གི་ད་སོ་སོ་ལ་བསམ་བློ་དེ་མེད་སོང་བའི་གི་རྒྱུ་མཚན་ཆགས་བསྡད་ཀྱི་ཡོད། ད་དེ་དཀའ་ངལ་དེ་སོ་སོ་སྒེར་གྱི་རང་སྟེང་ལ་ཡོད་རེད། ལོ་བཅུ་ཕྲག་ཁ་ཤས་ཀྱི་ནང་ལོགས་ལ་འཛམ་བུ་གླིང་ཁྱོན་ཡོངས་ལ་ཡར་རྒྱས་དང་འགྱུར་བ་སོང་ཡོད་རེད་མ་གཏོགས། ལོ་བཅུ་ཕྲག་གཉིས་གསུམ་གྱི་འཛམ་བུ་གླིང་གི་གནས་སྟངས་དེ་ད་ལྟ་རང་ཅག་ག་བ་ལ་ཡང་བསྡད་ཡོད་མ་རེད། ནུབ་ཕྱོགས་ཡུལ་གྲུ་ལ་ལོ་བཅུ་ཕྲག་ལ་བསྡད་བྱས་ནས་ལོ་བཅུ་ཕྲག་གཉིས་གསུམ་ལ་བསྡད་བྱས་ནས་ཕར་བོད་ནང་ལོགས་ལ་ལོག་འགྲོ་མཁན་ཅིག་ཡིན་དུས། ང་ཚོ་གི་ནུབ་ཕྱོགས་ཀྱི་ཚན་རིག་ལག་རྩལ་དེ་ཚོ་ལ་ཆེན་པོ་བྱས་སློབ་སྦྱོང་བྱེད་མ་ཐུབ་པ་ཡིན་ན་ལས། ལུང་པ་འདི་ཚོ་གི་རང་དབང་དམངས་གཙོ་གི་རིན་ཐང་དང་མི་སྒེར་གྱི་ཆེ་མཐོང་དང་རང་དབང་དང་། ལྷག་པར་དུ་ནུབ་ཕྱོགས་ཡུལ་གྲུ་ཁག་གི་གཞུང་གི་ཤེས་ཡོན་དང་འཕྲོད་བསྟེན་ལ་སོགས་པའི་ཐོག་ནས་མི་མང་ལ་འགན་འཁུར་སྟངས་དང་ཞབས་ཞུ་སྒྲུབ་སྟངས་དང་། མི་མང་གིས་གཞུང་ལ་དེ་སོགས་ཀྱི་ཐོག་ལ་ཅིག་བདའ་འདེད་རྩིས་སྤྲོད་བཟོ་བའི་གི་ལམ་ལུགས་དང་རང་དབང་གི་རིན་ཐང་དེ་ལ་དོ་སྣང་ཅིག་བྱས་ཡོད། དེ་ཚོ་ཤེས་ཡོད་པ་ཡིན་ན། དེ་ཚོ་ལ་སོ་སོ་གི་མྱོང་རོལ་ཅིག་གི་བྱེད་པའི་གི་ཚོར་བ་ཅིག་སོ་སོ་ལ་ཡོད་པ་ཡིན་ན། བོད་ནང་ལ་དེང་སང་ཡར་རྒྱས་ཁྲ་ལ་ཕྲན་བུ་ཁྲ་ཁྲ་ཟིང་ཟིང་ཆགས་ཡོད་པ་དེ་ཧ་ལས་ཡག་གི་ཚོར་བ་ཅིག་སླེབས་སྲིད་ཀྱི་མ་རེད། དེ་བས་ཀྱང་བོད་ནང་ལ་དེང་རབས་ཀྱི་ཡར་རྒྱས་དང་མཐུན་རྐྱེན་ངོ་མ་དེ་ཚོ་རྩ་བ་ཉིད་ནས་མེད་པ་དེ་ད་ནུབ་ཕྱོགས་ཀྱི་ཡུལ་གྲུ་གི་མཐུན་རྐྱེན་དང་རང་དབང་འགྱུར་བ་ལ་བསྡུར་བ་ཡིན་ན། དེ་ནི་བོད་ནང་ལ་དེང་སང་གི་དེང་རབས་ཀྱི་མཐུན་རྐྱེན་དང་ཡར་རྒྱས་ཀྱི་གཞི་རྩ་ཁོ་རང་ད་ལྟ་ཡང་ཆགས་མེད་པ་དེ་ཧ་གོ་ཐུབ་ཡག་གི་གནད་དོན་ཡོད་རེད། ནམ་རྒྱུན་རང་དབང་ལུང་པའི་ནང་ལ་ང་རང་ཚོ་གནས་ཚང་གཡར་ནས་བསྡད་པའི་སྐབས་ལ་གནས་ཚང་རྒྱལ་ཁབ་ཀྱི་རིན་ཐང་དང་བཀའ་དྲིན་ལ་བསམ་ཤེས་ཡོད་པ་ཡིན་ན། ནམ་རྒྱུན་དེ་ཚོ་ལ་དོ་སྣང་བཟོ་གི་ཡོད་ན་འགྲོ་བ་མི་གི་སྤྱི་ཚོགས་ཀྱི་ཡར་རྒྱས་ལབ་ན་ག་རེ་ཡིན་པ་དེ་ཤེས་རྟོགས་བྱེད་ཐུབ་ཀྱི་རེད། ད་ད་ལྟ་བོད་ནང་ལོགས་ལ་ཅིག་གཞུང་ལམ་ཟ་དང་ཟོར་ཡར་རྒྱས་ཕྱིན་ཡོད་པ། གྲོང་ཁྱེར་ལ་ཁྲ་ཁྲ་ཟིང་ཟིང་གི་ཡར་རྒྱས་ཕྲན་བུ་ཕྱིན་ཡོད་པ་དེ་ལ་ཧ་འདྲ་བོ་ཅིག་ལས་བྱས་ནས། འོ་ད་གནམ་ས་བླ་འོག་ཕྱིན་པ་ནང་བཞིན་གྱི་འགྱུར་བ་དང་ཡར་རྒྱས་སོང་འདུག་ལབ་ཡ་དེ་ཚོ་ནམ་རྒྱུན་སོ་སོ་གནས་ཚང་གཡར་ནས་བསྡད་ས་གི་རྒྱལ་ཁབ་དེ་ཚོ་གི་རང་དབང་དམངས་གཙོ་གི་འགྱུར་བ། དུས་རབས་ཀྱི་ཡར་རྒྱས་དང་འགྱུར་བ་དེ་ཚོ་གི་རིན་ཐང་རྩ་བ་ཉིད་ནས་མ་རྟོགས་པ། དོ་སྣང་མ་བྱས་པའི་རྒྱུ་མཚན་གྱིས། བཀའ་དྲིན་མ་ཚོར་བའི་རྒྱུ་མཚན་གྱིས་ད་ཧ་ལས་མ་དགོས་ས་ལ་ཧ་ལས་ནས་སྐད་ཆ་དེ་ཚོ་ཐོན་ཡོང་གི་ཡོད་རེད། ནམ་རྒྱུན་དེ་ཚོ་ལ་དོ་སྣང་བཟོ་གི་ཡོད་ན་འགྲོ་བ་མི་གི་སྤྱི་ཚོགས་ཀྱི་དེང་རབས་ཀྱི་ཡར་རྒྱས་ལབ་ན་ག་རེ་ཡིན་པ་དེ་ཤེས་རྟོགས་ཐུབ་ཀྱི་རེད། དེ་ཚོ་འགྲོ་བ་མི་གི་དཔལ་ཡོན་གྱི་ལོ་རྒྱུས་ནང་ལོགས་ལ་དེང་རབས་ཀྱི་ཡར་རྒྱས་དང་འགྱུར་བའི་གི་དོན་སྙིང་ཆེ་ཤོས་དེ། དེ་ནི་རང་དབང་དམངས་གཙོ་གི་ཡར་རྒྱས་དང་འགྱུར་བ། མི་སྒེར་གྱི་ཆེ་མཐོང་ལ་བརྩི་བཀུར་བྱེད་ཡ་དང་། མི་སྒེར་གྱི་རིན་ཐང་ལྟ་བ་ལ་བརྩི་བཀུར་བྱེད་ཡ་དང་གདམ་ག་བྱེད་ཡ་གི་རང་དབང་དེ་ཚོ་ད་དེང་རབས་ཀྱི་ཡར་རྒྱས་དང་འགྱུར་བ་གི་དོན་སྙིང་ཆེ་ཤོས་དེ་ཚོ་ཆགས་བསྡད་ཡོད་རེད། དེ་ཚོ་བོད་ནང་ལ་འདུག་གས། མེད་པ། རང་དབང་གི་གནས་བབ་དང་མི་སྒེར་གྱི་ཆེ་མཐོང་བོད་ནང་ལ་མེད་པ་དེ་ངས་བཤད་མ་དགོས་པ་བྱས། བོད་ནང་ལ་ནད་པ་ཅིག་སྨན་ཁང་ལ་བསྟེན་དགོས་ཀྱི་ཡོད་ན། དང་པོ་ཉལ་ཁྲི་དང་ཉལ་ཁང་གི་རིན་པ་རྩིས་རྒྱག་ཡག་གི་དངུལ་མེད་པ་ཡིན་ན། ནད་པ་དེ་སྨན་ཁང་ནང་ལ་ཉལ་ས་གི་ཉལ་ཁྲི་ཙམ་ཡང་རག་གི་མེད་པ་བོད་ནང་ལོགས་ལ། དེ་ད་ལྟ་ཡང་བོད་ནང་ལོགས་ལ་ནད་པ་གི་སྨན་བཅོས་རིན་མེད་ལ་རག་གི་མེད་པའི་རྒྱུ་མཚན་གྱིས་བོད་ནང་གི་ཛ་དྲག་གི་ནད་པ་སྨན་བཅོས་ཀྱི་ཆེད་དུ་སྤྱི་ཚོགས་དྲ་ལམ་ལ་ཡོངས་ཁྱབ་ཀྱི་ཐོག་ནས་ཞལ་འདེབས་ག་ཚད་དང་ག་ཚད་བླངས་སོང་། དེ་ནས་ཨ་རི་ལ་སོགས་པ་ནུབ་ཕྱོགས་ཀྱི་ཡར་ཐོན་ཁག་གི་རྒྱལ་ཁབ་ཀྱི་ནང་ལོགས་ལ་ནད་པ་གཅིག་ལ་སྒོར་མོ་རྐང་གཅིག་མེད་པ་ཡིན་ན་ལས། ཁྱོད་ཛ་དྲག་ཡིན་པ་ཡིན་ན་ཁྱོད་རང་ལ་ཉལ་ཁྲི་དང་སྨན་བཅོས་ཀྱི་མཐུན་རྐྱེན་དེ་རིན་མེད་ལ་རག་གི་ཡོད་པ། མ་གཞི་ནས་བོད་ནང་ལོགས་ལ་གཞུང་ལམ་དང་གྲོང་ཁྱེར་ཡར་རྒྱས་འཛུགས་སྐྲུན་གྱི་ཁེ་ཕན་དང་བེད་སྤྱོད་མང་ཤོས་གཏོང་མཁན་དེ་རྒྱ་མི་ཆགས་བསྡད་ཡོད་པ། དེ་ཁྱེད་རང་ཚོ་བོད་ནང་འགྲོ་བའི་སྐབས་ལ་གསལ་པོ་མཐོང་ཡོད་རེད། སྔོན་མ་རྒྱ་མི་རྩ་བ་ཉིད་ནས་མེད་ས་ལ་རྒྱ་མི་སླེབས་ཡོད་པ། སྔོན་མ་རྒྱ་མི་ཉུང་ཤས་མ་གཏོགས་མེད་ས་ལ་ད་ལྟ་རྒྱ་མི་ག་ཚད་སླེབས་འདུག་ས་ཆ་དང་གྲོང་ཁྱེར་ཁ་ཤས་ལ་རྒྱ་མི་དང་བོད་པ་འདྲ་འདྲ་ཆགས་བསྡད་པ། ཁ་ཤས་ལ་རྒྱ་མི་མང་གི་ཚད་ལ་སླེབས་འདུག་ད་དེ་འདྲ་གི་གནད་དོན་ཆགས་བསྡད་དུས་ཙམ་པ་ལ་བོད་ནང་གི་གྲོང་ཁྱེར་དང་གཞུང་ལམ་གྱི་འཛུགས་སྐྲུན་དང་ཁེ་ཕན་དེ་ཚོ་སུས་ལོངས་སྤྱོད་བྱེད་ཀྱི་ཡོད་པ་དེ་ཁྱེད་རང་ཚོ་མཐོང་ཡོད་རེད་ད། དེ་ནས་བོད་ནང་ལོགས་ལ་གྲོང་གསེབ་ཁུག་ཀྱོག་ད་དེ་ཚོ་ལ་མཐུན་རྐྱེན་དང་གཅིག་གཞུང་ལམ་གྱི་གནད་དོན་སྨན་ཁང་གི་གནད་དོན་དེ་ཚོ་ག་ཚད་ག་འདྲ་ཅིག་ཡོད་པ་དེ་ད་ད་ལོ་ལོ་འགོ་ལ་སྟོད་དིང་རི་ལ་ས་ཡོམ་བྱུང་བའི་སྐབས་ལ་ས་གནས་ལ་སྨན་ཁང་གི་མཐུན་རྐྱེན་ཡག་པོ་ཅིག་མེད་པའི་རྒྱུ་མཚན་གྱིས་གནས་སྐབས་ཀྱི་ཛ་དྲག་གི་གུར་བརྒྱབ་ནས་སྨན་གྱི་མཐུན་རྐྱེན་སྦྱར་དགོས་ཡ། དེ་ནས། མི་མང་དཀྱུས་མ་གི་རོགས་སྐྱོར་བྱེད་ཡ་འགྲོ་བའི་སྐབས་ལ་ས་ཆ་ཁ་ཤས་ལ་མོ་ཊ་གི་གཞུང་ལམ་ཙམ་ཡང་མེད་བྱས་ནས་ཨ་ནི་དུས་ཐོག་ལ་ཛ་དྲག་གི་རོགས་སྐྱོར་བྱེད་མ་ཐུབ་ཡག་གི་གནད་དོན་ཡོད་པ་དེ་ཚོ་ང་ཚོ་གིས་ད་གསལ་པོ་བྱས་ནས་མཐོང་ཡོད་རེད། ད་བོད་ནང་གི་གནད་དོན་དེ་འདྲ་བསྡད་ཡོད་རེད། ད་ས་ཆ་ཁ་ཤས་ལ། སྤྱིར་བཏང་རྩ་བའི་ཁོ་རང་རྒྱ་ནག་གིས་བོད་ལ་ཕན་སེམས་ཀྱི་ཐོག་ནས་བོད་ཡར་རྒྱས་གཏོང་ཡག་གི་འདོད་པ་མེད་པ་དེ། བོད་དང་བོད་མིའི་སྤྱི་ཚོགས་ཡར་རྒྱས་སོང་བ་ཡིན་ན་རྒྱ་མི་གིས་མ་དགའ་བ་བྱེད་ཀྱི་ཡོད་པ་དེ་ག་རང་ནི་ང་ཚོ་ར་འཕྲོད་ཀྱི་ཡོད་རེད། དེའི་རྒྱུ་མཚན་དེ་ག་རེ་རེད་ལབ་ན། ད་བོད་ནང་ལ་མི་འཇོན་ཐང་ཅན་དཔེར་ན་ཚོང་པ་རྡོ་རྗེ་བཀྲ་ཤིས་ལགས་ཅིག་བྱུང་བ་རེད། ད་ཁོ་རང་མ་ཉེས་ཁ་གཡོག་འདྲ་མི་འདྲ་བྱེད་བྱས་ནས་རྒྱ་མི་གི་དང་པོ་ད་རྦད་དེ་ཉེས་པ་འདྲ་མི་འདྲ་ཀར་ཡང་བསྐྱར་ཉེས་པ་གི་འགྲེལ་བཤད་ལ་འགྱུར་བ་བཏང་། ད་ད་ལྟ་ཚེ་བཙོན་གྱི་ངོ་བོ་ལ་བཙོན་ཁང་ནང་ལོགས་ལ་བསྡད་ཡོད་རེད། ད་དེ་དང་དེ་ལ་སོགས་པ་བོད་པ་ཇི་ལྟ་ཇི་སྙེད་ཅིག་ཡར་མགོ་འབུར་བྱས་ནས་འཇོན་ཐང་ཡོད་པ་བྱས་རྗེས་ཡོད་པའི་གི་ལས་ཀ་བྱེད་ཐུབ་མཁན་དེ་ཚོ་ནག་ཉེས་འདྲ་མི་འདྲ་བཀལ་བྱས་ནས་བཙོན་འཇུག་བྱེད་ཀྱི་ཡོད་རེད། སྲོག་ཐོག་གཏོང་གི་ཡོད་རེད། ད་གང་ལྟར་མེད་པ་བཟོ་གི་བཞག་གི་ཡོད་རེད། སྤྱིར་བཏང་ནས་བོད་ནང་ལོགས་ཙམ་མ་ཡིན་པར་བོད་པ་མི་བྱེ་བྲག་པ་དང་བོད་པའི་སྤྱི་ཚོགས་དེ་ཡར་རྒྱས་ཀྱི་ཕྱིན་པ་ཡིན་ན་རྒྱ་ནག་དགའ་གི་མེད་པ་དེ་ལ་འདོད་པ་མེད་པའི་གི་དཔེ་མཚོན་གཅིག་དེ། ད་ལོ་ཨོ་སི་ཁྲུ་ལི་ཡ་གི་སིད་ནི་གྲོང་ཁྱེར་གྱི་ནང་ལོགས་ཀྱི་རྒྱ་ནག་གི་གཞུང་ཚབ་པ་ཝང་ཡུས་ལབ་ཡ་དེ་གིས་ས་གནས་དེ་གི་ནིའུ་ཁ་སལ་གྲོང་ཁྱེར་གྱི་གྲོང་སྡེ་སྤྱི་ཁྱབ་ལ་ག་རེ་ལབ་ཡོད་རེད་ཟེར་ན། ཁྱེད་ཚོ་གི་ས་གནས་ལ་བསྡད་མཁན་གྱི་བོད་པ་དང་བོད་མི་གི་སྤྱི་ཚོགས་ལ་རོགས་རམ་བྱེད་ཡ་ཡོད་མ་རེད་ལབ་ཀྱི་ནས་ཁོ་རང་གིས་ངན་སྐུལ་བྱས་ཡོད་རེད། དེ་འདྲས་ཀྱི་ངན་སྐུལ་བྱེད་པའི་སྐབས་ལ་གྲོང་ཁྱེར་གྱི་སྤྱི་ཁྱབ་ཁོ་རང་ཧ་ལས་བྱས་ནས་དེ་ཧ་ལས་པའི་གི་སྐད་ཆ་དེ་བོད་པ་ལ་བཤད་ཡོད་རེད་ཁོ་རང་གིས། ད་བོད་དང་བོད་མིའི་གི་ཐོག་ལ་རྒྱ་ནག་གིས་ཕན་སེམས་ཀྱི་ཐོག་ནས་རོགས་རམ་མི་བྱེད་པ་མ་ཟད་གཞན་དག་གིས་རོགས་རམ་བྱེད་པ་ཡིན་ན་ལས་རྒྱ་ནག་དགའ་གི་ཡོད་མ་རེད། དེ་ཚོ་ལ་བལྟས་པ་ཡིན་ན་རྒྱ་ནག་གིས་བོད་ལ་དངོས་གནས་ཀྱི་ཕན་སེམས་ཀྱི་ཐོག་ནས་བོད་ལ་གཅེས་སེམས་ཀྱི་ཐོག་ནས་ཡར་རྒྱས་གཏོང་ཡག་གི་བསམ་བློ་ཙམ་ཡང་མེད་པ་དེ་གསལ་པོ་ཆགས་ཀྱི་ཡོད་རེད། སྤྱིར་བཏང་གི་ངས་གོང་ལ་ཞུ་བ་ནང་བཞིན་འགྱུར་བ་དང་ཡར་རྒྱས་ལབ་ཡ་དེ་དུས་རབས་དང་ལོ་རབས་སོ་སོ་ལ་ལྟ་བྱས་ནས་དེའི་རྗེས་ཟིན་ཡོད་མེད་ཀྱི་ཐོག་ནས་སྐད་ཆ་བཤད་དགོས་ཀྱི་རེད་མ་གཏོགས་དུས་རབས་སྔོན་མ་སྔོན་མ་ཅིག་དང་བསྡུར་བྱས་ནས་ཨ་ནི་ད་ལྟ་གི་གནས་སྟངས་དེ་བཤད་ཡོང་བ་ཡིན་ན་དེ་འགྲིག་གི་ཡོད་མ་རེད། ད་ལྟའི་ཡར་རྒྱས་གླེང་ཡ་ཡིན་ན་ད་ལྟའི་དུས་རབས་ཀྱི་རྗེས་ཟིན་པའི་གི་ཡར་རྒྱས་སོང་ཡོད་མེད་དེ་ལྟ་དགོས་ཀྱི་ཡོད་རེད། དེང་རབས་ཡར་རྒྱས་ཀྱི་གཙོ་བོ་གཅིག་དེ་རང་དབང་དམངས་གཙོ་དང་འབྲེལ་བའི་མི་སྒེར་གྱི་རང་དབང་དང་ཆེ་མཐོང་དེ་རེད། ཡང་མིན་ན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་གཏན་འབེབས་བྱས་པའི་གི་ཡོངས་ཁྱབ་ཀྱི་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་མི་སྒེར་གྱི་རང་དབང་དང་ཆེ་མཐོང་དེ་རེད། ད་དེ་ཚོ་བོད་ལ་ད་ལྟ་འདུག་པས། ཁྱེད་རང་ཚོ་འགྲོ་བའི་སྐབས་ལ་ཡོད་མ་རེད། སྐད་ཆ་དྲང་པོ་བཤད་པ་ཡིན་ན་ཁྱེད་རང་ཚོ་གི་ཅིག་ཡུལ་ལྗོངས་ཙམ་གྱི་བརྙན་ལེན་གྱི་ཡོད་རེད་དེ། བོད་ནང་ལོགས་ཀྱི་དངོས་གནས་ཀྱི་དཀའ་ངལ་དང་སྡུག་བསྔལ་གྱི་སྐོར་བརྙན་ཙམ་ལེན་ཕོད་ཡག་གི་གནས་སྟངས་ཡོད་མ་རེད། དེ་འདྲ་ཡིན་དུས། ད་ལྟ་བོད་ལ་ག་འདྲ་ཅིག་ཡོད་པ་དེ་ང་རང་ཚོ་གིས་ཚོར་ཐུབ་ཡག་དང་མྱོང་ཐུབ་ཡག་ཅིག་རེད། ཡོངས་ཁྱབ་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་མི་སྒེར་གྱི་རང་དབང་དང་ཆེ་མཐོང་མེད་པ་དེ། བོད་ནང་ལོགས་ལ་བུ་ཕྲུག་ཆུང་ཆུང་ཚོ་ལ་སོ་སོའི་ཕ་སྐད་མ་ཡིག་སྦྱོང་ཡག་གི་རང་དབང་དང་ཐོབ་ཐང་ཙམ་ཡང་ཡོད་མ་རེད། འགྲོ་བ་མི་གཅིག་ལ་སོ་སོ་གི་ཕ་སྐད་མ་ཡིག་སྦྱོང་བཅུག་བཟོ་ཡག་གི་གོ་སྐབས་དང་རང་དབང་མེད་པ་ཡིན་ན། དེ་ལས་སྡུག་པའི་གི་བཙན་གནོན་བཟོ་ཡག་ཅིག་དང་། དེ་ལས་སྡུག་པའི་གི་སྒེར་གྱི་ཆེ་མཐོང་ལ་བརྩི་བཀུར་མ་བྱས་པ་བཟོ་ཡག་ཅིག་ཡོད་མ་རེད། དེ་ནས་མི་རྒན་པ་ལོ་ཚོད་ལོན་པ་ཅིག་ལ་བསམ་བློ་གཏོང་ན། སོ་སོ་གི་དད་མོས་དང་དད་གུས་བྱེད་ས་གི་རྩ་བའི་བླ་མ་ལ་འབྲེལ་བ་བཟོ་ཡག་གི་ཐོབ་ཐང་ཡོད་མ་རེད། དད་བཀུར་བཟོ་ཡག་གི་སྐུ་པར་ཙམ་ཡང་བཤམ་ཡག་གི་བཤམ་ཡག་དང་། སོ་སོའི་རྩ་བའི་བླ་མ་ལ་བསྟོད་པ་ཙམ་ཡང་འབུལ་ཡག་གི་རང་དབང་དང་གནས་སྟངས་དེ་ཡོད་མ་རེད། ད་རྒྱ་ནག་གི་འོག་ལ་བོད་མི་རིགས་སྒེར་ལ་ཆེ་མཐོང་དང་རང་དབང་འདུག་དང་མི་འདུག་དེ་མེད་ཚར་དུས་དེང་རབས་ཀྱི་ཡར་རྒྱས་དང་འགྱུར་བའི་གཞི་རྩ་དེ་མེད་པ་ཆགས་ཚར་བ་རེད། དེ་ཤེས་དགོས་ཀྱི་རེད། ཕྱོགས་གཅིག་ནས་རྒྱ་ནག་གི་མི་རིགས་མཐུན་སྒྲིལ་དང་མི་རིགས་འདྲ་མཉམ་ཟེར་གྱི་ཡོད་རེད། ཁ་ཡོད་ལག་ཡོད་ཀྱི་འདྲ་མཉམ་མེད་པའི་གི་དཔེ་མཚོན་ཡག་ཤོས་དེ་བོད་ནང་གི་བོད་པ་བརྒྱ་ཆ་99ལ་རྒྱ་ནག་གི་མི་སེར་ཡིན་པའི་གི་མཐོང་མཆན་ལག་འཁྱེར་ཙམ་ཡང་ཡོད་མ་རེད། སྔོན་མ་བོད་པ་དཀྱུས་མ་ཁག་ཅིག་ལ་མཐོང་མཆན་ལག་འཁྱེར་སྤྲད་པ་དེ་ཚོ་ཡང་ཕྱིས་སུ་ཡར་ཕྱིར་བསྡུ་བྱས་སོང་བ། ད་བོད་ནང་ལ་བོད་མི་རིགས་དང་འབྲེལ་བའི་གི་ གླེང་རིན་ཡོད་པའི་གི་ཧ་ལས་ལས་བཟོ་ཡག་གི་ཡར་རྒྱས་ཀྱི་འགྱུར་བ་ཅིག་ག་བ་ལ་འདུག་ཡར་རྒྱས་ཀྱི་རང་དབང་ཅིག་ག་བ་ལ་འདུག་དེ་ང་ཚོ་གི་རྩིས་རྒྱག་ཐུབ་དགོས་དེ་ཧ་ལས་པའི་གལ་ཆེན་པོ་རེད། བོད་ནང་གི་མི་སྒེར་གྱི་ཆེ་མཐོང་དང་རང་དབང་མེད་པའི་དཔེ་མཚོན་ངས་མདོ་དབུས་ཁམས་གསུམ་ཀ་ནས་ངས་དཔེ་མཚོན་ཅིག་ཞུས་པ་ཡིན་ན། ལོ་འདི་གི་རྒྱལ་བའི་གོ་སྟོན་གཡས་གཡོན་ལ་སྔར་ལས་ལྷག་པའི་གི་བོད་ཀྱི་རྒྱལ་ས་ལྷ་ས་གཙོས་པའི་བོད་ཀྱི་ས་ཁུལ་ཁྱོན་ཡོངས་ལ་དམ་དྲག་བྱེད་ཀྱིན། བོད་ནང་གི་བོད་མི་ཚོ་ལ་ཡུལ་སྐོར་བ་ཚོ་གིས་ཁྱེད་རང་ཚོ་ལ་སྐད་ཆ་དྲི་གི་འདུག་ན་བོད་ཀྱི་སྐོར་ལ་སྐད་ཆ་ག་རེ་དྲིས་པ་ཡིན་ན་ཧ་གོ་གི་མེད་ལབ་དགོས་ཀྱི་རེད་ལབ་ཀྱིན་ནས་བཙན་བཀའ་བཏང་ཡོད་རེད་རྒྱ་ནག་གིས། དེ་ནས་བོད་ཀྱི་ན་གཞོན་གླུ་བ་ཨ་སངས་ལགས་ཀྱིས་རྒྱལ་བ་རིན་པོ་ཆེ་ལ་བསྟོད་པ་གི་གཞས་ཅིག་བསྐྱར་ལེན་བྱས་པའི་རྒྱུ་མཚན་གྱིས་ཁོ་རང་འཛིན་བཟུང་བཙོན་འཇུག་བྱས་པའི་གནད་དོན་བྱུང་སོང་བ། རྒྱ་ནག་གིས་ལོ་འདི་གི་སྤྱི་ཟླ་5་པ་དང་6་པ་ལ་ཁམས་བྲག་མགོ་རྫོང་ལ་གུ་རུ་གི་སྐུ་བརྙན་ཆེན་པོ་གཅིག་གཙོས་པའི་གི་བོད་ཀྱི་དད་པའི་གི་ས་གནས་ཡུལ་མི་གི་དད་པའི་རྟེན་མཆོད་རྟེན་300་ལྷག་རྩ་མེད་དང་རྩ་གཏོར་བཏང་ཡོད་རེད། དེ་བ་ནང་བཞིན་མདོ་སྨད་གཙང་དགོན་པ་གི་དགེ་འདུན་པ་ལོ་ན་18་མན་ཆད་ཡོངས་རྫོགས་དགོན་པ་ནས་མར་ཕྱིར་འབུད་བྱེད་ཀྱིན་ནས་དགེ་འདུན་པ་རེ་རེ་བཞིན་གྱི་གྲྭ་ཤག་ལ་སྔོག་བཤེར་བྱས། དགོན་པའི་འགོ་ཁྲིད་ལ་སུན་གཙེར་དང་འདྲི་རྩད་མནར་གཅོད་ཚད་ལས་བརྒལ་བ་གཏོང་བའི་རྒྱུ་མཚན་གྱིས་དགོན་པ་དེ་གི་འགོ་ཁྲིད་དགེ་འདུན་པ་ཤེར་བཟང་རྒྱ་མཚོ་ལགས་ཉེ་བའི་ཆར་ལ་དེ་ནས་སྤྱི་ཟླ་8་པའི་ཚེས་པ་18་ཀྱི་ཉིན་མོ་ལ་ཁོ་རང་རང་ཤི་རྒྱབ་དགོས་ཀྱི་གནད་དོན་བྱུང་ཡོད་རེད། ད་དུང་ཆེས་ཡིད་སྐྱོ་དགོས་པའི་གི་གནས་ཚུལ་ཅིག་ལ་ངས་ད་གིན་གོང་ལ་ཞུས་པའི་གི་བོད་ཀྱི་ཚོང་པ་གྲགས་ཅན་རྡོ་རྗེ་བཀྲ་ཤིས་ལགས་ཚེ་བཙོན་གྱི་འོག་ལ་ཡོད་པ་དེ་ཁོ་རང་གི་སྤུན་ཀྱག་བུ་མོ་ཁོ་རང་གི་སྲིང་མོ་མགོན་པོ་སྐྱིད་ལགས་ཀྱིས་ལོ་དང་ཟླ་བ་ལ་ཐུག་ཡག་གི་རེ་འདུན་ཞུས་པ་ཡིན་ན་ལས་རྒྱ་ནག་གཞུང་གི་བཙོན་ཁང་ནང་ལ་མོ་རང་གི་མིང་པོ་རྡོ་རྗེ་བཀྲ་ཤིས་ལ་ཐུག་མ་བཅུག་པའི་རྒྱུ་མཚན་གྱིས། ཉེ་བའི་ཆར་ལ་ཡང་བསྐྱར་མོ་རང་གི་མིང་པོ་དང་བཙོན་ཁང་ནང་ཐུག་འཕྲད་ཆོག་ཡག་གི་ཞུ་སྐུལ་བྱས་པའི་སྐབས་ལ། དེ་ནས་སྤྱི་ཟླ་8་པའི་ཚེས་18་ཀྱི་ཉིན་མོ་ལ། དེ་ནས་མགོན་པོ་སྐྱིད་ལགས་རྒྱ་ནག་གི་ཉེན་རྟོག་པ་གིས་ལྷ་ས་ནས་འཛིན་བཟུང་བྱས་ནས་ལྷ་ས་གི་སྲང་ལམ་ནང་ལོགས་ལ་སེམས་ཅན་དུད་འགྲོ་ཁྱི་དང་ར་ལུག་གི་རོ་དྲུད་པ་ནང་བཞིན་ཡར་དྲུད་མར་དྲུད་བྱེད་ཀྱི་ནས་ཉེས་རྡུང་ཚབས་ཆེན་གཏོང་རྨས་སྐྱོན་གཏོང་བ་དང་། དེ་ནས་དེའི་རྗེས་ལ་སྨན་བཅོས་ཙམ་ཡང་མ་བྱས་པ་བྱས་ནས་སྨན་ཁང་ནང་ལ་མ་བཞག་ནས་གཡག་མགྲོན་ཁང་གི་གདོང་ལོགས་ལ་དམ་དྲག་བཀག་ཉར་བཟོས་པའི་རྒྱུ་མཚན་གྱིས་མཐའ་མ་དེ་ལ་མོ་རང་རང་ཤི་རྒྱག་ཐབས་བྱས་པའི་གི་གནས་ཚུལ་མཐོང་ཡོད་པ། ཕ་གཅིག་མ་གཅིག་གི་གཅེན་གཅུང་བར་ལ་བཙོན་ཁང་ནང་ལ་ཐུག་འཕྲད་ཀྱི་རང་དབང་ཙམ་ཡོད་མ་རེད་བོད་ནང་ལོགས་ད་ལྟ། དེ་འདྲའི་གི་བོད་མི་སྐྱ་སེར་གཉིས་ཀ་གི་ནང་ལོགས་ནས་བོད་ནང་ལོགས་ལ་མུ་མཐུད་ནས་རང་ཤི་རྒྱག་ཐབས་བཟོ་མཁན་མཐོང་ཡོང་གི་ཡོད་རེད། དེ་ཚོ་བོད་ནང་གི་ཡར་རྒྱས་དང་འགྱུར་བ་རེད། ད་ཁྱེད་རང་ཚོ་ཡར་རྒྱས་དང་འགྱུར་བ་ལབ་ཡ་ཡིན་ན། དེ་ཚོ་སྔར་བོད་རང་བཙན་སྐབས་ལ་མེད་པའི་གི་ཡར་རྒྱས་དང་འགྱུར་བ་རེད། རྒྱ་ནག་བོད་ལ་བཙན་འཛུལ་བྱས་པའི་གི་རྗེས་ལ་བྱུང་བའི་གི་ཡར་རྒྱས་དང་འགྱུར་བ་རེད། ད་དེ་ཚོ་ཁྱེད་ཚོས་ཡར་རྒྱས་དང་འགྱུར་བ་ཤེས་དགོས་ཀྱི་ཡོད་ན། ད་བོད་ནང་གི་འགྱུར་བ་དང་ཡར་རྒྱས་དངོས་གནས་ཀྱི་ཁྱེད་ཚོ་གི་བརྙན་ནང་ལོགས་ལ་ལེན་བྱས་ནས་འཛམ་བུ་གླིང་ཡོངས་ཁྱབ་ལ་སྤེལ་ཡ་ཡིན་ན་ད་དེ་ཚོ་བཀོད་དང་། དེ་ཚོ་ཤོད་དང་སྐད་ཆ་ནང་ལོགས་ལ། མདོ་དབུས་ཁམས་གསུམ་ཀ་ལ་རང་དབང་དང་བདེ་སྐྱིད་མེད་པའི་གི་དཔེ་མཚོན་དེ་ཚོ་རེད་ད། དེ་ཚོ་བོད་ནང་གི་ཁ་སང་དེ་རིང་གི་གནས་ཚུལ་ཡིན་པ་མ་ཟད་ཁྱེད་རང་ཚོ་བོད་ནང་ལོགས་ལ་དགའ་རབས་སྐྱིད་རབས་དང་ཡར་རྒྱས་ཡོད་རབས་འགྱུར་བ་སོང་ཡོད་རབས་གནམ་ས་བླ་འོག་འགྱུར་བ་ནང་བཞིན་གྱི་ཡར་རྒྱས་སོང་འདུག་ལབ་པའི་གི་སྐབས་ལ་བོད་ནང་ལོགས་ལ་དངོས་ཡོད་གནས་ཚུལ་དེ་འདྲ་བྱུང་བསྡད་ཀྱི་ཡོད་རེད་ད། དེ་ཚོ་བོད་ནང་ལ་ཁ་སང་དེ་རིང་བྱུང་བཞིན་པའི་གི་བོད་ཀྱི་བདེན་པ་རེད་ད། དེ་ཚོ་རྒྱ་ནག་གིས་བོད་བཙན་བཟུང་བྱས་པའི་རྗེས་ཀྱི་འགྱུར་བ་རེད་ད། དེ་ཚོ་ད་ལྟའི་བོད་ཀྱི་གནས་སྟངས་དང་ད་ལྟའི་བོད་ཀྱི་བདེན་པ་རེད་ད། ཁྱེད་རང་ཚོ་གི་བརྙན་དང་སྐད་ཆ་དེ་ཚོ་གིས་དེ་ཚོ་ནག་སོར་གཏོང་དགོས་རེད་ད། དེ་རེད་ད། འདས་པའི་མི་ལོ་20་30་གི་ནང་ལ་འཛམ་གླིང་གང་ས་ལ་འགྱུར་བ་དང་ཡར་རྒྱས་སོང་ཡོད་རེད། བོད་ནང་གཅིག་པུ་མ་རེད། བོད་ལ་རྒྱ་ནག་གིས་ཡར་རྒྱས་གཏོང་ཡོད་རེད་པས་ཟེར་ན་ཁྲ་ལ་ཕྲན་བུ་ཡར་རྒྱས་གཏོང་ཡོད་རེད། དེ་ངས་ཡང་ཁས་ལེན་བྱེད་ཀྱི་ཡོད། ཡིན་ན་ལས་བོད་དེ་ད་དུང་ཡང་འཛམ་གླིང་གི་དེང་རབས་ཀྱི་ཡར་རྒྱས་ཚད་དམའ་ཤོས་ཀྱི་གྲས་ལ་བསྡད་ཡོད་པ་དེ། འཛམ་བུ་གླིང་གི་རང་དབང་གི་ཉམས་ཞིབ་བྱེད་མཁན་གྱི་ཚོགས་སྡེ་ཁག་གིས་ལོ་ནས་ལོ་བསྟུད་བྱས་ནས་བོད་དེ་རང་དབང་མེད་པའི་གི་དམ་དྲག་ཆེ་ཤོས་ཀྱི་ལུང་པ་ཅིག་ལ་ལོ་ནས་ལོ་ལ་ད་སྙན་ཐོ་གཏོང་ཡོད་རེད། དེ་ཚོ་ནི་ག་རེ་ར་སྤྲོད་བྱེད་ཀྱི་ཡོད་རེད་ཟེར་ན། བོད་དེ་དེང་དུས་འཛམ་གླིང་གི་ཡར་རྒྱས་ཚད་དམའ་ཤོས་ཀྱི་གྲས་ལ་བསྡད་ཡོད་པ། འགྲོ་བ་མིའི་གི་དཔལ་ཡོན་དང་སྤྱི་ཚོགས་ཀྱི་ངོས་ནས་བཤད་པ་ཡིན་ན། དེ་ར་སྤྲོད་བྱེད་ཀྱི་ཡོད། གལ་ཏེ་བོད་དེ་རྒྱ་ནག་གིས་འཛམ་གླིང་གི་ཡར་རྒྱས་ཆེ་ཤོས་ཀྱི་ལུང་པ་ཅིག་བཟོས་པ་ཡིན་ན་ལས་ང་ཚོ་ཧང་སང་དགོས་ཡ་གལ་ཡོད་མ་རེད། རྒྱུ་མཚན་ག་རེ་ཅིག་རེད་ལབ་ན། རྒྱ་ནག་གིས་བོད་ལ་བཙན་འཛུལ་བྱས་པའི་གི་མི་ལོ་70་ཙམ་གྱི་རིང་ལ་མུ་མཐུད་ནས་བོད་ཀྱི་གཏེར་ཁ་དང་ཐོན་ཁུངས་སྔོག་འདོན་རྐུ་འཁྱེར། བོད་ཀྱི་གནའ་རྫས་ལོ་སྟོང་ཕྲག་མང་པོ་གི་ལོ་རྒྱུས་དང་རིན་ཐང་ཡོད་པའི་གི་གནའ་རྫས་རྩ་ཆེན་ག་ཚད་དང་ག་ཚད་རྒྱ་ནག་ལ་དབོར་ཚར་བ་རེད། དེ་ཚོའི་རིན་ཐང་ལ་བསམ་བློ་གཏོང་དང་། བོད་ནང་གི་ཡར་རྒྱས་དང་འགྱུར་བ་དེ་ཚོ་གླེང་རིན་རྩ་བ་ཉིད་ནས་ཡོད་མ་རེད། བོད་ནང་ལོགས་མངའ་སྡེ་གཅིག་གི་ དགོན་པ་ཆེ་གྲས་ཅིག་གི་རྩ་ཆེ་གི་དངོས་པོ་རྒྱ་ནག་གིས་རྐུ་འཁྱེར་བཟོས་པའི་གི་རིན་ཐང་དེ། མངའ་སྡེ་དེ་གི་ཁྱོན་ཡོངས་ལ་ལམ་ཁ་དང་གྲོང་ཁྱེར་འཛུགས་སྐྲུན་དང་ཡར་རྒྱས་བྱེད་པའི་གི་རིན་ཐང་དང་བསྡུར་ཐབས་ཡོད་མ་རེད། བོད་ནས་དབོར་འཁྱེར་གཏོར་བཤིག་གཏོང་བའི་གི་གནའ་རྫས་དང་བོད་ཀྱི་རི་ཀླུང་སྔོག་འདོན་དབོར་འཁྱེར་བྱས་པའི་གི་གཏེར་ཁ་གི་རིགས་དེ་སླར་གསོ་བྱེད་ཡ་ཡོད་མ་རེད། གཞུང་ལམ་དང་གྲོང་ཁྱེར་མི་ཡིས་བཟོས་བཞག་པ་དེ། དེ་རིང་མི་ཡིས་བཟོ་མ་ཐུབ་ན་ལས་ལོ་རྗེས་མ། ད་ལྟའི་མི་རབས་ཀྱིས་བཟོ་མ་ཐུབ་ཡིན་ན་ལས་མི་རབས་རྗེས་མ་གིས་བཟོ་ཡ་ཡོད་རེད་དེ་ཤོར་འགྲོ་ཡ་ཟེར་གི་ཡོད་མ་རེད། བོད་ནང་ནས་གཏེར་ཁ་དང་གནའ་རྫས་སྔོག་འདོན་རྐུ་འཁྱེར་བྱས་པ་དེ་ཚོ་ཡང་བསྐྱར་རག་ཡ་ཡོད་མ་རེད། དེའི་ཁྱད་པར་དེ་རྩི་ཤེས་དགོས་ཀྱི་རེད། འགྲོ་བ་མི་ཅིག་ཡིན་ན་འགྲོ་བ་མི་གི་ཀླད་པ་ཅིག་ཡོད་ན་བོད་མི་རིགས་ཡིན་བསམ་པའི་འདུ་ཤེས་ཅིག་ཡོད་ན། ད་ད་ལྟའི་ཆ་ལ་རྒྱ་ནག་གིས་བོད་ཀྱི་ཧ་ལམ་གཙང་པོ་ཡོངས་སུ་རྫོགས་པ་བཀག་སྐྱིལ་བྱེད་ཀྱི་ནས་ཆུ་མཛོད་བརྒྱབ་ཀྱི་ནས་རྒྱ་ནག་གིས་བོད་ཀྱི་གཙང་པོ་ལ་བརྟེན་ནས་དངུལ་ས་ཡ་དང་ཐེར་འབུམ་བཟོ་གི་ཡོད་རེད་ད། ད་དེ་གཅིག་པུ་ལ་གཅིག་བསམ་བློ་གཏོང་དང་། བོད་ཀྱི་མངའ་སྡེ་བྱེ་བྲག་པའི་གནས་སྟངས་ཙམ་མིན་པར་རྒྱ་ནག་གིས་བོད་ཁྱོན་ཡོངས་ཡར་རྒྱས་གཏོང་བའི་རིན་ཐང་དེ་བོད་ཀྱི་ས་ཁུལ་གཅིག་གི་གཏེར་ཁ་སྔོག་འདོན་དབོར་འཁྱེར་བྱེད་པའི་རིན་ཐང་ལ་བསྡུར་ཐབས་ཡོད་མ་རེད། ལྐུགས་པ་ལོག་འདྲ་བོ་ཅིག་མིན་ན། དེའི་བསྡུར་བ་དང་རིན་ཐང་དེ་ཁྱད་པར་དེ་ངེས་པར་དུ་རིན་ཐང་བསྡུར་དགོས་ཀྱི་ཡོད་རེད། དེ་ཤེས་པ་ཡིན་ན་བོད་ནང་གི་གཞུང་ལམ་དང་གྲོང་ཁྱེར་ཡར་རྒྱས་དང་འགྱུར་བ་ཕྲན་བུ་ཅིག་སོང་ཡོད་པ་དེ་ལ་ཧང་སང་མདོག་གི་སྐད་ངན་དེ་རྒྱག་གི་མ་རེད། ད་དེ་རིང་ངས་འདི་ནས་སྐད་ཆ་རྩུབ་པོ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་དེ། སྐད་ཆ་རྩུབ་པོ་ཆགས་པ་དེ་ང་སྒེར་དང་འབྲེལ་བ་གང་ཡང་མེད། ད་འདི་བོད་ཀྱི་བདེན་དོན་དང་འབྲེལ་བའི་ཐོག་ནས་ངས་སྐད་ཆ་བཤད་ཀྱི་ཡོད། བརྙན་བཟོ་མཁན་དེ་ཚོ་ངས་བརྙན་ནང་ལ་མ་གཏོགས་དེའི་གོང་ལ་ཐུག་མ་མྱོང་མཐོང་མ་མྱོང་། ལུང་པ་ག་བ་ནས་ཡིན་པ་མིང་ག་རེ་ལབ་ཀྱི་ཡོད་པ་ཧ་གོ་རུ་གོ་གི་མེད། དེའི་སྔོན་ལ་བརྙན་མ་བལྟས་བར་དུ། མི་དེ་ཚོ་ཚང་མ་ངས་བརྙན་བལྟས་པའི་བརྒྱུད་རིམ་ནང་ལོགས་ལ་གཞི་ནས་ཐེངས་དང་པོ་མཐོང་བ་ཐོས་པ་འོ་དེ་འདྲ་ཆགས་བསྡད་ཀྱི་ཡོད། དེ་བྱེད་དུས་སྐད་ཆ་རྩུབ་པོ་དང་སྐད་མགོ་མཐོན་པོ་ཆགས་ཡོད་པ་ཡིན་ན་འདི་ང་ཚོ་བོད་སྤྱི་གི་ལས་དབང་དང་བདེ་སྡུག་དང་འབྲེལ་བྱས་ནས་ང་དོན་གྲུབ་ལྷ་དར་གྱིས་སྐད་རྒྱག་གི་ཡོད་མ་གཏོགས་ང་རང་གི་ཆེད་དུ་སྐད་རྒྱག་གི་མེད། ད་ཡང་དེ་ཧ་གོ་བ་ཅིག་མ་གཏོགས། སྤྱིར་བཏང་འདས་པའི་ལོ་བརྒྱ་ཕྲག་དང་བཅུ་ཕྲག་དེ་འཛམ་གླིང་ཁྱོན་ཡོངས་ལ་རང་དབང་དང་ཡར་རྒྱས་ཀྱི་འགྱུར་བ་ཧ་ཅང་མྱུར་བའི་དུས་རབས་དང་ལོ་རབས་ཅིག་རེད། མ་མཐའ་ཡང་དེའི་རྒྱུན་ཤེས་དེ་ཡོད་ཡ་དེ་གལ་ཆེན་པོ་རེད། རྒྱུན་ཤེས་དེ་འདྲ་ཅིག་ཡོད་པ་ཡིན་ན་བོད་ནང་ལ་གཞུང་ལམ་དང་གྲོང་ཁྱེར་ཡར་རྒྱས་ཕྲན་བུ་གཏོང་བ་དེ་ལ་ཧང་སང་དགོས་ཡ་མ་རྩ་ནས་ཡོད་མ་རེད། དེ་བས་ཀྱང་བོད་པ་ག་ཚོད་རྒྱ་མིས་བསད་ཚར་རེད། ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པ་གི་བཟོ་འདྲ་བོ། རྒྱལ་གཅེས་དཔའ་བོ་གཅིག་གི་ཚེ་སྲོག་གི་རིན་ཐང་དེ་རྒྱུ་དངོས་པོ་གིས་གསབ་ཐུབ་ཡ་ཡོད་མ་རེད། སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་བཟོ་འདྲ་བོ་རྒྱལ་གཅེས་དཔའ་བོ་གཅིག་གི་ཚེ་སྲོག་གི་རིན་ཐང་དེ་རྒྱུ་དངོས་པོ་གིས་གསབ་ཐུབ་ཡ་ཡོད་མ་རེད། དེ་ཚོའི་རིན་ཐང་དང་གྱོང་གུད་དེ་ང་ཚོ་གིས་ནམ་ཡང་བརྗེད་ཉན་གི་མ་རེད། མི་སྒེར་གྱི་སེམས་ལ་སྐྱིད་སྡུག་ག་རེ་བྱུང་བ་ཡིན་ན་ལས། མི་རིགས་ཀྱི་ལས་དབང་དང་བོད་སྤྱི་གི་སྐྱིད་སྡུག་དེ་ང་ཚོ་ད་ལྟ་བརྗེད་ཡག་གི་དུས་ཚོད་མ་རེད། མི་སྒེར་སྐྱིད་པོ་སྡུག་པོ་འགྲིག་མི་འགྲིག་ག་རེ་ཡོང་གི་ཡོད་པ་ཡིན་ན་ལས། ང་ཚོ་བོད་མི་རིགས་ཀྱི་ལས་དབང་དང་སྐྱིད་སྡུག་དེ་ནམ་ཡང་བརྗེད་ཉན་གི་མ་རེད། ང་ཚོ་ཁ་བ་བོད་པ་ཅིག་རེད། ད་ལྟ་བོད་ཀྱི་མགོ་ཐོག་ལ་རྒྱ་ནག་གིས་བཙན་གནོན་གཏོང་བཞིན་པའི་གི་སྡུག་དེ་དོན་མེད་པ་སང་མེད་པ་དེ་ང་ཚོ་གིས་ཤེས་དགོས་ཀྱི་རེད། དེ་བརྗེད་ཉན་གི་མ་རེད། བོད་ནང་བརྙན་འཕྲིན་གྱི་བརྙན་བཟོ་མཁན་གྱི་ནང་ལོགས་ལ། ཕ་ས་ཕ་ཡུལ་དང་ལོ་མང་པོ་བྲལ་བའི་བྱིས་བྲལ་གྱི་དྲན་གདུང་དང་འབྲེལ་བྱས་ནས། གོ་རྒྱུ་ཆེན་པོ་ཡོད་པའི་སྐད་ཆ་དེ་འདྲ་བཤད་མཁན་ཡང་འདུག་དེ་འདྲ་བཤད་ཕོད་མཁན་ཡང་ཉུང་ཤས་འདུག་དེ་ཚོ་མཐོང་ཡོང་བའི་སྐབས་ལ་ཧ་ཅང་གི་དགའ་སྤོབས་སྐྱེ་ཡག་གི་གཞི་རྩ་རེད་འདུག་དེ་ཚོ་ལ་ལྟ་བའི་སྐབས་ལ། མི་ཡི་ཤེས་ཡོན་དང་མི་གཞི་གི་སྤུས་ཚད་ལ་ཁྱད་པར་ཡོད་པ་དེ་ད་གསལ་པོ་ཚོར་ཐུབ་ཡག་ཅིག་རེད་འདུག་མི་ཡི་ཤེས་ཡོན་དང་མི་ཡི་གཞི་རྩའི་གི་མི་གཞི་ལབ་ཡ་དེ་ཧ་ཅང་གི་རིན་ཐང་ཆེན་པོ་ཅིག་ཡིན་པ་དེ་བརྙན་དེ་ཚོ་ལྟ་བའི་སྐབས་ལ་ང་ལ་ཡང་བསྐྱར་གྱི་ཚོར་བ་ཆེན་པོ་བྱུང་སོང་། དངོས་གནས་ཀྱི་རིག་གནས་དང་མི་ཡི་རུས་རྐང་ལབ་ཡ་དེ་མཐར་ཐུག་མི་སྒེར་སོ་སོ་གི་མི་ཚེའི་རིན་ཐང་གི་རྨང་གཞི་ངོ་མ་དེ་ཡིན་པ་དེ་ད་ཡང་བསྐྱར་སོ་སོ་ལ་དྲན་གསོ་འདྲ་བོ་ཅིག་གསལ་པོ་བྱུང་སོང་། མི་ཚེ་ལབ་ཡ་དེ་ཧ་ཅང་གི་ཐུང་ཐུང་རེད་དེ། ལོ་རྒྱུས་ལབ་ཡ་དེ་ཧ་ཅང་གི་རིང་པོ་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས། ང་ཚོ་གི་བོད་སྤྱི་དང་འབྲེལ་བའི་གི་གནད་དོན་གྱི་ཐད་ནས་གོ་སྐབས་དང་གནས་བབ་ག་འདྲའི་གི་སྐབས་ལ་ཡིན་པ་ཡིན་བོད་མི་རིགས་ཀྱི་རུས་བྲལ་རྒྱུ་ཡོད་མ་རེད། སོ་སོ་བོད་པ་ཅིག་ཡིན་པ་དེ་བརྗེད་ཡ་ཡོད་མ་རེད། ང་ཚོས་རང་གིས་རང་ལ་མ་མཐའ་ཡང་འདིའི་བླང་བྱ་དང་དྲན་སྐུལ་དེ་ཡོད་དགོས་ཡ་དེ་གལ་ཆེན་པོ་རེད། དེ་ཡོད་པ་ཡིན་ན་བརྙན་ལེན་པའི་སྐབས་ཀྱི་སྐད་ཆ། བོད་ནང་ལོགས་ལ་གནམ་ས་བླ་འོག་འགྱུར་བ་འདྲ་བོ་གི་ཡར་རྒྱས་སོང་འདུག་ཟེར་ཡ་གི་སྐད་ཆ་སྐྱུག་བྲོ་བོ་དེ་ཚོ་ཁ་ནས་ཐོན་གི་མ་རེད། ཁོག་ནས་བསམ་གི་མ་རེད། སྐད་ཆ་དེ་ཚོ་རྒྱ་ནག་གིས་བོད་བཅིངས་འགྲོལ་གཏོང་ཡོད་ཟེར་ཡ་གི་ རྫུན་གཏམ་གྱི་འབོད་ཚིག་རྙིང་པ་ཅིག་ལོ་ནས་ལོ་མཐུད་བྱས་ནས་རྒྱལ་སྤྱིའི་ཐོག་ལ་བསྒྲགས་བསྡད་ཡག་གི་འབོད་སྒྲ་ཅིག་རེད། སྐྱག་རྫུན་གྱི་འབོད་སྒྲ་ཅིག་རེད། ག་དུས་ཡིན་ན་ལས་རྒྱ་ནག་གི་འབོད་སྒྲ་དེ་བསྒྲགས་པའི་སྐབས་ལ་བོད་ནང་ལོགས་ལ་གཏོར་བཤིག་བྱས་པ། བཙན་འཛུལ་བྱས་པ། དམར་གསོད་དྲག་གནོན་བྱས་པའི་གི་གནས་ཚུལ་དེ་བཤད་ཀྱི་ཡོད་མ་རེད། ཨ་ནི་ཁྱེད་རང་ཚོ་གི་བརྙན་ནང་ལོགས་ལ་བོད་ནང་ལ་ཡར་རྒྱས་དང་འགྱུར་བ་སོང་འདུག་ལབ་ཡ་གཅིག་པུ་བཤད། བོད་ནང་གི་དཀའ་སྡུག་ཚིག་གཅིག་བཤད་མ་ཐུབ་པ་ཡིན་ན། ད་ཁྱེད་རང་ཚོ་གི་བརྙན་གྱི་ཁ་ཕྱོགས་དེ་ག་བ་ལ་འགྲོ་སོང་། སུ་ལ་ཕན་ཡག་ཆགས་སོང་། སུ་ལ་དགོས་ཡག་ཆགས་སོང་། ཨ་ནི་ངས་འདི་རིགས་ཀྱི་སྐད་ཅིག་རྒྱབ་དགོས་ཡག་ག་རེ་བྱས་ནས་ཆགས་ཡོད་པ་དེ་ཚོར་ཐུབ་ཀྱི་རེད། ཁྱེད་རང་ཚོ་གི་སྤྱིར་བཏང་བོད་ལ་འགན་འཁུར་ཡག་གི་བསམ་བློ་མེད་པའི་དབང་དུ་གཏོང་བ་ཡིན་ན་ལས། ཁྱེད་རང་ཚོ་གི་སྐད་ཆ་ལ་བདག་པོ་རྒྱག་མཁན་མེད་པ་ཅིག་བསམ་བློ་གཏོང་ཡ་ཡོད་མ་རེད། ཁྱེད་རང་ཚོ་གི་སྐད་ཆ་ལ་བདག་པོ་རྒྱག་མཁན་ཡོད་རེད་ད། བོད་དོན་རྒྱབ་སྐྱོར་བཟོ་མཁན་དང་བོད་པའི་ནང་ལོགས་ལ་ཁྱེད་རང་ཚོ་གི་བརྙན་དང་གནས་ཚུལ་ལ་རྒྱུས་ལོན་རྗེས་འདེད་བཟོ་བསྡད་མཁན་ཡོད་ཡོད་པ་རེད། ང་ལ་ཁྱེད་རང་ཚོ་གི་བརྙན་གཏོང་བསྡད་མཁན་དེ་ཚོ་ཡང་སོ་སོ་སྒེར་གྱི་ངོས་ནས་དུས་ཚོད་གཏོང་བྱས་ནས་བོད་ལ་འགན་འཁུར་གྱི་བསམ་བློ་ཅིག་ཡོད་པའི་ཆ་ནས་སོ་སོ་གི་བརྙན་དེ་ཚོ་ལྟ་དོ་སྣང་བྱེད། དེ་ནས་ང་དང་ང་འདྲ་བོ་དེ་ཚོ་ལ་གཏོང་ནས་ཅིག་ད་དེ་ཚོ་དང་འབྲེལ་བའི་གི་ཅིག་གོ་རྟོགས་གསར་བ་ཅིག་ཡོང་ཡག་གི་རེ་བ་རྒྱབ་ཀྱི་ཡོད་རེད། ང་འདྲ་བོ་ཡིན་ན་ལས་བོད་ནང་ལོགས་ལ་བརྙན་འཕྲིན་ལ་འགྲོ་མཁན་དེ་ཚོ་གི་བརྙན་བཟོས་པ་དེ་ཚོ་ང་རང་མིག་གིས་མཐོང་ཚད་ཚང་མ་ངས་མགོ་ནས་མཇུག་བར་ལ་ཆ་ཚང་ལྟ་ཡོད། ཆ་ཚང་ཉན་ཡོད། དེ་དེ་འདྲ་ལྟ་ནས་ཉན་བྱས་ནས་སོ་སོའི་དུས་ཚོད་གཏོང་ཡ་དེ་ལས་འགུལ་ཅིག་ལ་བརྩི་གི་ཡོད་ངས། དེ་འདྲ་གི་ཐོག་ནས་ངས་དེ་རིང་བརྙན་འདི་བཟོ་གི་ཡོད། ཨ་རི་དང་རྒྱ་གར་འདྲ་བོ་སོ་སོ་གནས་ཡུལ་རྒྱལ་ཁབ་ཀྱི་ཡང་ཏན་ཏན་དོ་སྣང་བཟོ་བསྡད་ཀྱི་ཡོད་རེད། དེ་ཁྱེད་རང་ཚོ་ཧ་གོ་དགོས་ཀྱི་རེད། དེ་ངས་ཞེད་སྣང་སློང་བའི་གི་སྐད་ཆ་མ་རེད། རྒྱ་ནག་ལ་ཡང་ཡང་གི་གདོང་ཐུག་དང་འགལ་ཟླ་ཆགས་བསྡད་མཁན་གྱི་རྒྱལ་ཁབ་རྒྱ་གར་དང་ཨ་རི་འདྲ་བོ་དེ་ཚོ་གིས་བོད་དོན་ལ་རྒྱབ་སྐྱོར་དང་དོ་སྣང་བཟོ་ཡ་དེ་ཁོ་རང་ཚོ་གི་ཁེ་ཕན་དང་འབྲེལ་བ་ཡོད་པའི་ཆ་ནས་རྒྱལ་ཁབ་དེ་ཚོ་གིས་བོད་དང་འབྲེལ་བའི་གི་བོད་ཕྱི་ནང་གཉིས་ཀ་གི་བོད་མིའི་འགུལ་སྐྱོད་ལ་ཞིབ་ཚགས་ཀྱི་ཐོག་ནས་རྗེས་འདེད་ཞིབ་འཇུག་བཟོ་གི་ཡོད་རེད། དེ་ཁོ་རང་གི་ཕྱི་འབྲེལ་སྲིད་ཇུས་ཀྱི་མྱུལ་ཞིབ་བྱེད་སྟངས་ཅིག་རེད། དེ་ང་ཚོ་ཧ་ལས་དགོས་ཡ་ཡོད་མ་རེད། ཡིན་ན་བོད་པ་ཚོ་གི་དེ་རྩིས་ཕོག་དགོས་རེད། ད་ཁྱེད་རང་ཚོ། དེ་བས་ཀྱང་ཕྱོགས་སུ་མ་ལྷུང་བའི་རྒྱལ་སྤྱིའི་ཞིབ་འཇུག་བཟོ་མཁན་ཚོ་གིས་ཁྱེད་རང་ཚོ་གི་དྲ་ལམ་ལ་སྤེལ་བཞག་པའི་བརྙན་དེ་ཚོ་བེད་སྤྱོད་གཏོང་སྲིད་པ་རེད། ལྷག་པར་དུ་རྒྱ་ནག་དང་རྒྱ་ནག་གི་ཕྱོགས་གཏོགས་བྱེད་ཀྱི་ནི་རྒྱལ་སྤྱིའི་སྒང་ལ་ཞིབ་འཇུག་པ་ཡིན་ལབ་མཁན་ཇི་ལྟ་ཇི་སྙེད་ཅིག་ཡོད་རེད། རྒྱ་ནག་གི་དངུལ་ཟ་བསྡད་མཁན་དེ་ཚོ་གིས་ཁྱེད་རང་ཚོ་གི་སྤེལ་བའི་གི་བརྙན་གྱི་ནང་ལོགས་ཀྱི་འགྱུར་བ་དང་ཡར་རྒྱས་ཟེར་ཡ་དེ་ཚོ་བེད་སྤྱོད་ལོག་པ་གཏོང་ཡ་གི་ཉེན་ཁ་ཏན་ཏན་ཡོད་རེད། གལ་སྲིད་དེ་འདྲའི་ཁྱེད་རང་ཚོ་གི་བརྙན་དང་སྐད་ཆ་དེ་ཚོ་རྒྱ་ནག་གི་དགོས་མཁོ་ཆེད་དུ་གཞན་དག་གིས་བེད་སྤྱོད་ལོག་པ་གཏོང་བ་ཡིན་ན། ད་ཁྱེད་རང་གི་བོད་ལ་སྐྱེ་བའི་གི་གནོད་དེ་གནོད་ཆུང་ཆུང་ཅིག་མ་རེད། དེ་གནོད་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ལོ་རྒྱུས་ནག་སོབ་གཏོང་བའི་ངན་རོགས་ཆགས་ཀྱི་ཡོད་རེད། དེ་ཧ་གོ་དགོས་ཀྱི་རེད། དེ་རྩིས་ཕོག་དགོས་ཀྱི་རེད། དེ་ངས་དེ་རིང་གསལ་པོ་བྱས་ནས་ཞུ་གི་ཡོད། ང་ཚོའི་སྤྱི་ཚོགས་དང་མི་རིགས་འདི་ཡག་པོ་ཅིག་ཆགས་དགོས་ཀྱི་ཡོད་ན། བོད་ཀྱི་བདེན་དོན་རྒྱལ་ཁབ་དེ་སླར་གསོ་དགོས་ཀྱི་ཡོད་ན། ཆར་བ་ཆུ་གྲོགས་དང་ཉི་མ་མེ་གྲོགས་ཀྱི་དཔེ་ནང་བཞིན། བོད་པ་ཚང་མ་གིས་རང་འགན་རང་འཁུར་གྱི་ཐོག་ནས་གཅིག་གིས་གཅིག་ལ་གོ་རྟོགས་སྤེལ་དགོས་ཡ། གཅིག་གིས་གཅིག་ལ་འགན་འཁུར་ལ་དྲན་གསོ་སློང་དགོས་ཡ། དེ་འདྲའི་གི་ནུས་པ་མཉམ་སྤུངས་ཀྱི་ཐོག་ནས་ང་ཚོ་གི་རྒྱལ་ཁབ་ཀྱི་བདེན་དོན་སླར་གསོ་དགོས་ཡ་དེ་ད་ང་རང་ཚོ་ཐུན་མོང་གི་འགན་དང་དགོས་མཁོ་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་མ་བྱས་པ་བྱེད་ཀྱི་ནི་སོ་སོ་བོད་མི་རིགས་ཀྱི་ཡིན་པའི་འགན་འཁྲི་ལ་གཡོལ་བྱས་ནས། རང་གི་ཡབ་མེས་ཀྱི་ལོ་རྒྱུས་ལ་བརྩི་བཀུར་མ་བཟོ་བ་བྱེད། རང་གི་བུ་རབས་ཚ་རྒྱུད་ཀྱི་འགན་འཁུར་ལ་ཡང་ཨ་ནི་མདུན་ལམ་ལ་ཡང་འགན་མ་འཁུར་བ་ཡིན་ན། ད་སོ་སོ་ངས་ད་གིན་གོང་ལ་ཞུ་བ་ནང་བཞིན་མི་ཚེ་ཐུང་ཐུང་ཅིག་རེད། མི་ཚེ་དེ་དེ་འདྲ་བྱས་ནས་སྐབས་འཚོལ་བ་བྱས་ནས་ཁོང་ཆུད་ཀྱི་ཡོད་ཀྱི་རེད། ཅེས་བྱས་ན། དུས་དང་གནས་སྐབས་ཁ་ཤས་ལ་ཁེ་ཕན་བྱེ་བྲག་པ་རག་གི་ཡོད་ཀྱི་རེད་དེ། ལོ་རྒྱུས་དེ་རིང་པོ་ཞེ་དྲག་རེད་ད། ང་དང་ཁྱེད་རང་ཚོ་ཤི་ཚར་བ་ཡིན་ན་ང་ཡིན་ན་ལས་ང་དང་ཁྱེད་རང་ཚོ་གི་ལོ་རྒྱུས་དེ་མི་ཚེ་མི་རབས་ལ་བསྡད་ཡ་ཅིག་ཡིན་དུས་ཙམ་པ་ལ། འགན་འཁྲི་ལབ་དུས་ཕྱོགས་མང་པོ་རེད། མི་ཡི་རིན་ཐང་ལབ་དུས་དེ་བས་ཀྱང་རྒྱ་ཆེན་པོ་རེད། ད་ལྟའི་དུས་ཚོད་ལ་དྲ་ལམ་བརྒྱུད་ནས་བོད་ཀྱི་གནད་དོན་ལ་འགན་འཁུར་གྱི་ཆ་ཤས་ལེན་ཡ་མང་པོ་ཡོད་པའི་གི་ནང་ལོགས་ནས་གཅིག་དེ་ངས་གོང་ལ་ཞུ་བའི་གི་བོད་ནང་ལ་བརྙན་འཕྲིན་འགྲོ་མཁན་ཚོ་གི་བརྙན་དང་གནས་ཚུལ་སྤེལ་བ་དེ་ཚོ་ལ་ང་ཚོ་ཚང་མ་གི་དོ་སྣང་བཟོ་བྱས་ནས་དེ་གལ་ཆེན་པོ་ཅིག་ལ་བརྩི་དགོས་ཡ། གལ་ཆེན་པོ་ལ་བརྩི་ནས་དབྱེ་ཞིབ་བྱེད་པའི་ཐོག་ནས་ད་གང་ལྟར་དེའི་གོ་རྟོགས་འདྲ་བོ་དེ་སྤེལ་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད་ཤག་ད་ལྟའི་དུས་ལ། ང་ཚོའི་འཐབ་རྩོད་ལབ་དུས་ཡིན་གཅིག་མིན་གཉིས་སྐད་འབོད་བྱེད་ཡ་གཅིག་པོ་མ་རེད། སྐད་འབོད་བྱེད་ཡ་དེ་འཐབ་རྩོད་ཀྱི་ནང་ནས་རྩ་ཆེ་ཤོས་ཀྱི་གྲས་ཅིག་རེད། དེ་དང་དེ་འདྲ་བ་ད་འཐབ་རྩོད་ལ་ཕྱོགས་མང་པོ་གི་ཐོག་ནས་ཆ་ཤས་ལེན་ཡ་ཡོད་དུས་སྤྱི་ཚོགས་དྲ་ལམ་གྱི་ཐོག་ལ་ང་ཚོ་གི་རྩོམ་སྤེལ་གྱི་ཡོད་ན་འདྲ། སྐད་ཆ་བཤད་ཀྱི་ཡོད་ན་འདྲ། བརྙན་བཟོ་གི་ཡོད་ན་འདྲ། དེ་འདྲ་བྱས་ནས་ང་ཚོའི་འཐབ་རྩོད་ལ་ཤུགས་ཆེན་པོ་གི་ཆ་ཤས་ལེན་ཡ་ཡོད་རེད། ང་རང་འདྲ་བོ་ཡིན་ན་ད་འདི་འདྲ་གི་ཅིག་དུས་ཚོད་དང་གཟུགས་པོ་གི་བྱུང་བ་ཡིན་ན་བརྙན་འདི་འདྲ་བཟོ་བསྡད་ཡ་དེ། ད་ཅིག་འཐབ་རྩོད་ལ་དགོས་མཁོ་ཆེན་པོ་ཅིག་ཡིན་པ་དེ་ང་རང་གིས་ཡང་ངོས་འཛིན་བྱེད་ཀྱི་ཡོད། དེ་ནས་ངས་བརྙན་ལྟ་བསྡད་མཁན་ ད་ལོ་རྒན་པ་གཞོན་པ་མང་པོ་ཅིག་གིས་ད་ཅིག་སོ་སོ་ལ་སེམས་ཤུགས་སྤར་བྱས་ནས་བརྙན་དེ་མུ་མཐུད་ནས་བཟོ་དགོས་ཀྱི་འདུག་གསུང་མཁན། ད་ཅིག་ཕ་བལ་ཡུལ་ནས་རེད། རྒྱ་གར་ནས་རེད། ཡོ་རོབ་ནས་རེད། དེ་ནས་ང་རང་བསྡད་ས་གི་དབྱིན་ཡུལ་ནས་རེད། ད་མི་མང་པོ་ཅིག་གིས་དེ་འདྲ་གི་ཅིག་འབོད་སྐུལ་གནང་གི་འདུག་ལྷག་པར་དུ་ཁ་སང་ཉེ་བའི་ཆ་ལ་ད་ཡོ་རོབ་ནས་འདི་ལ་བཟའ་ཚང་གཉིས་ཕེབས་བྱས་ནས། དེ་ནས་ཁོ་རང་ཚོ་ནང་གི་ཕ་རྒན་ལོ་82་བྱས་པ་ཅིག་ཡོད་ཟེར། དེ་ནས་ཁོང་གིས་ད་ཅིག་རྟག་པར་ཁྱོད་རང་གི་བརྙན་དེ་ལྟ་བསྡད་ཀྱི་རེད། དེ་གི་བུ་ལ་ཞེ་པོ་ཅིག་གི་ཕན་ཐོགས་ཡོད་པ་ཨ་ནི་གསུང་གི་འདུག་ང་རྒད་པོ་མ་ཤི་བར་དུ་ཨ་ནི་ཁྱོད་རང་གི་བུ་གི་འཐབ་རྩོད་བྱས་པ་དེ་ལ་རྒྱབ་སྐྱོར་ཡོད་གསུང་གི་འདུག་ད་དེ་འདྲ་ཅིག་ལོ་82་ལ་སླེབས་པའི་མི་རྒད་པོ་ཅིག་ན་ང་ལ་ལན་བསྐོར་བཞག་ད་ཁོང་གི་མཚན་དེ་ངས་འདི་ལ་འབོད་ན་འགྲིག་གི་ཡོད་མེད་ཤེས་ཀྱི་མེད་དུས་ཙམ་པ་ལ་ཨ་ནི་ངས་མཚན་དེ་འབོད་ཕོད་མ་སོང་། ད་གང་ལྟར་དེ་འདྲ་ལ་སོགས་པ་ཅིག་ང་རང་གི་བརྙན་དེ་འདི་འདྲ་བཟོ་བསྡད་ཡ་འདི་སྒེར་གྱི་ཚོར་བ་ཙམ་མ་ཡིན་པ་འདི་འཐབ་རྩོད་ལ་དགོས་མཁོ་དང་ཕན་ཐོགས་ཡོད་པ་ཅིག་ངོས་འཛིན་བྱེད་ཀྱི་ཡོད། ཨ་ནི་ང་ཚོ་རང་དབང་ལུང་པ་ཡོད་མཁན་ཚང་མ་ལ་འདི་འདྲ་གི་རང་དབང་དང་མཐུན་རྐྱེན་དེ་ཡོད་རེད། དེའི་ཐོག་ལ་དེ་ཚང་མ་གི་དོ་སྣང་དང་འབད་པ་གནང་རོགས་གྱིས་ཟེར་ཞུ་ཡ་ཡིན། ད་དེ་འདྲ་ཡིན་པའི་རྒྱུ་མཚན་གྱིས་དྲ་ལམ་དང་རང་དབང་ལ་ཡོད་པའི་བོད་མི་ཚོ་གིས་ངེས་པར་དུ་བོད་ནང་འགྲོ་མཁན་འགྲོ་ནས་བརྙན་བཟོ་མཁན་ཚོ་གི་གནས་ཚུལ་སྤེལ་ཡ་དེ་ཚོ་ལ་ཡག་སྡུག་གཉིས་ཀ་ནས་དོ་སྣང་དང་དབྱེ་ཞིབ་བཟོ་ཡ་དེ་ཧ་ལས་པའི་གལ་ཆེན་པོ་འདུག་འདི་ཚོའི་རིགས་ལ་སྤྱི་ཚོགས་ཀྱིས་ཅིག་རྒྱ་ཡན་དང་སྣང་མེད་གཏོང་བཞག་པ་ཡིན་ན། དེ་ནི་ངན་པ་ལོང་ཤོར་དང་དབྱེ་ཞིབ་མི་བྱེད་པའི་གནས་ཚུལ་སྤེལ་མཁན་དེ་ཇེ་མང་དུ་འགྲོ་བྱས་ནས། ད་བོད་མིའི་འཐབ་རྩོད་ལ་ངོས་འཛིན་དང་རྒྱལ་སྤྱིའི་བོད་ནང་ལ་ལྟ་ཕྱོགས་ཀྱི་ཐོག་ནས་ཤུགས་རྐྱེན་ངན་པ་ཡོང་ཡ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་མུ་མཐུད་ནས་མང་རུ་ཕྱིན་པ་ཡིན་ན་ལོ་རྒྱུས་ལ་བདེན་པའི་གོ་ས་རྫུན་མ་གིས་བཟུང་ཡ་གི་ཉེན་ཁ་ཡོད་པའི་རྒྱུ་མཚན་གྱིས། རྒྱུ་མཚན་དེ་ལ་བསམ་བྱས་ནས་ངས་དེ་རིང་གི་སྐད་ཆ་དེ་ཞུ་བ་ཡིན། དེ་ནི་རྣམ་པ་ཚོ་གིས་དོ་སྣང་དང་ངའི་བརྙན་གསན་གཟིགས་བརྒྱུད་སྤེལ་གནང་མཁན་ཚང་མ་ལ་སླར་ཡང་བཀའ་དྲིན་ཆེ་ཞུ་གི་ཡོད། དེ་ནི་བཀའ་དྲིན་ཆེ།